རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་མདོ་དབུས་ཁམས་གསུམ་གྱི་གངས་ཅན་པ་ཚོས་བོད་པ་ནང་ཁུལ་ལ་འཁྲུག་རྩོད་མཚམས་འཇོག་དང་། རྐུ་འཇོམས་སོགས་མི་བྱེད་པ་མ་ཟད། ད་ནས་བོད་པ་ཚོས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་རྒྱུའི་དམ་བཅའ་བཞག་ནས་ལས་འགུལ་སྣ་མང་ཞིག་སྤེལ་གྱི་ཡོད་པའི་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་གི་བགྲོ་གླེང་ལས་རིམ་ལ་ཨ་མེ་རི་ཁའི་ནིའུ་ཡོག་གི་གྲོང་ཁྱེར་ནས་བོད་ཀྱི་ལོ་རྒྱུས་ཉམས་ཞིབ་པ་ཧོར་གཙང་འཇིགས་མེད་ལགས་དང་། རྒྱ་གར་རྡ་རམ་ས་ལ་ནས་མདོ་སྟོད་ཆུ་བཞི་སྒང་དྲུག་དབུས་རྒྱུན་ལས་ཁང་གི་སྤྱི་ཁྱབ་དྲུང་ཆེ་དགའ་བ་ཐུབ་བསྟན་ལེགས་བཤད་ལགས། ད་དུང་རྒྱ་གར་ལྷོ་ཕྱོགས་ནས་བོད་ཀྱི་བང་ཆེན་ཚགས་པར་གྱི་གསར་འགོད་པ་བསོད་ནམས་ཚེ་རིང་ལགས་བཅས་མཉམ་ཞུགས་བྱེད་ཀྱི་ཡོད། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། ད་ལྟ་ཀུན་གླེང་གི་གསར་འགྱུར་གཟིགས་རྒྱུའི་དུས་ཚོད་རེད། ང་སི་ན་ཡ་མཚོ་ཡིན། དེ་རིང་གི་གསར་འགྱུར་ཞུ་རྒྱུར། བོད་དུ་གདན་ས་སེ་འབྲས་དགེ་གསུམ་གྱི་མཁན་པོ་དང་དཔེ་ཁྲིད་དགེ་རྒན་སོགས་གནད་ཡོད་དགེ་བཤེས་ཁག་ཅིག་ཚོགས་འདུ་ཞིག་ལ་ཕེབས་ཏེ། ད་བར་ཁོང་ཚོའི་བདེ་ཐང་སྐོར་གནས་ཚུལ་གང་ཡང་ཐོན་མེད་པ་དང་། བོད་མེ་ལ་བསྲེགས་དོན་ཅི་ཞེས་པ་བོད་མིའི་སྒྲིག་འཛུགས་ཀྱི་རྒྱབ་ཤ་དཀར་པོའི་དེབ་བཏོན་པའི་སྐོར། པཎ་ཆེན་སྐུ་ཕྲེང་10་པ་མཆོག་གི་དགོངས་རྫོགས་དུས་དྲན་དང་བསྟུན་རྡ་རམ་ས་ལ་ནས་དེབ་ཞིག་པར་སྐྲུན་བྱས་པའི་སྐོར། བཙན་བྱོལ་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ལྡི་ལི་གསར་པར་འགོ་བཙུགས་པའི་སྐོར་སོགས་སྙན་སྒྲོན་ཞུ་རྒྱུ་ཡོད། ད་ལྟ་ཞིབ་ཕྲ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་ཀྱི་གདན་ས་སེ་འབྲས་དགེ་གསུམ་གྱི་མཁན་པོ་དང་དབུ་མཛད། དཔེ་ཁྲིད་དགེ་རྒན་སོགས་གནད་ཡོད་དགེ་བཤེས་སྐོར་ཞིག་ཚོགས་འདུ་ཞིག་ལ་ཁྲིད་དེ། འབྲེལ་ཡོད་ཚོ་ལ་ཁོང་རྣམ་པའི་གནས་སྟངས་སྐོར་ཤེས་རྟོགས་མ་བྱུང་བར་བརྟེན་སེམས་འཚབ་བྱེད་བཞིན་པ་རེད་འདུག་གནས་ཚུལ་ཐོན་པར་གཞིགས་ན། ཟླ་བ་འདིའི་ཚེས་14་ཉིན་རྒྱ་ནག་གཞུང་གིས་ལྷ་སའི་ཉེ་འདབས་སུ་ཡོད་པའི་འབྲས་སྤུངས་དགོན་པའི་མཁན་པོ་འཇམ་དཔལ་ལྷག་བསམ་མཆོག་དང་དབུ་མཛད་ངག་དབང་ལགས། རྒན་ངག་དབང་དོན་ལྡན་ལགས། རྒན་ངག་དབང་དཔལ་བཟང་ལགས། རྒན་ངག་དབང་བསམ་གཏན་ལགས། དེ་བཞིན་སེ་ར་དགོན་པའི་དགེ་བསྐོས་མིག་དམར་ལགས་དང་དབུ་མཛད་ལགས། རྒན་བསམ་གཏན་ལགས། རྒན་ངག་དབང་བློ་གྲོས། རྒན་བཀྲ་ཤིས་རྒྱལ་མཚན་ལགས་དང་། དགའ་ལྡན་དགོན་པའི་རྒན་སྐལ་ལྡན་ལགས་དང་རྒན་བློ་བཟང་དངོས་གྲུབ་ལགས། དེ་བཞིན་ལྷ་སའི་གཙུག་ལག་ཁང་གི་རྒན་ལྷུན་གྲུབ་ཡར་འཕེལ་ལགས་དང་རྒན་ཚེ་བརྟན་རྡོ་རྗེ་ལགས། རྒན་ངག་དབང་བློ་འཕེལ་ལགས་བཅས་མི་15་རྒྱ་ནག་གཞུང་གིས་འགྲེལ་བཤད་གང་ཡང་མེད་པར་གློ་བུར་དུ་ཚོགས་འདུ་ཞིག་ཡོད་པར་ཁ་གཡར་ཏེ་བཙན་ཁྲིད་བྱས་ཡོད་འདུག་ཕྱིས་སུ་ཁོང་རྣམ་པ་ནག་ཆུ་ས་ཁུལ་གྱི་དགོན་སྡེ་དང་གྲོང་སྡེ་སོགས་ལ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་འགུལ་སྤེལ་བཅུག་རྒྱུ་བཙན་ཁྲིད་བྱས་ཡོད་པ་འབྲེལ་ཡོད་ཚོས་གོ་ཐོས་བྱུང་བ་ཙམ་ལས། ཁོང་ཚོའི་གནས་སྟངས་ཇི་འདྲ་ཡིན་མིན་ཤེས་རྟོགས་བྱུང་མེད་པ་རེད། གར་སོང་ཆ་མེད་ཀྱི་གནས་ཚུལ་ཐད་གདན་ས་སེ་འབྲས་དགེ་གསུམ་གྱི་གྲྭ་མང་ཚོས་སེམས་འཚབ་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་མ་ཟད། ད་ཆ་ཚོགས་ཆོས་ར་སྔར་རྒྱུན་བཞིན་འཚོགས་མ་ཐུབ་པ་དང་། གདན་སའི་སློབ་གཉེར་བ་རྣམས་ལ་དཔེ་ཁྲིད་དགེ་རྒན་མེད་པའི་རྐྱེན་གྱིས་ཉིན་རེའི་སློབ་གཉེར་འཐུས་ཤོར་འགྲོ་བཞིན་ཡོད་འདུག་རྒྱ་གར་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བོད་མེ་ལ་བསྲེགས་དོན་ཅི་ཞེས་པ་ཨིན་ཇི་སྐད་ཡིག་ནང་རྒྱབ་ཤ་དཀར་པོའི་དེབ་ཞིག་པར་སྐྲུན་གནང་སྟེ། བོད་དུ་ཆེས་ཛ་དྲག་གི་གནས་སྟངས་འཕྲད་བཞིན་པ་དེའི་རྒྱུ་རྐྱེན་གཙོ་བོ་ནི་རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་ཐུག་ཡོད་ཅེས་ནན་བརྗོད་གནང་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་དུ་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་དགོས་པའི་རྒྱུ་རྐྱེན་ཅི་ཡིན་རྩད་གཅོད་དགོས་ཅེས་རྒྱ་ནག་གཞུང་ལ་རེ་སྐུལ་གནང་གི་ཡོད་པ་དང་དུས་མཚུངས། སྒྲིག་འཛུགས་ཀྱི་ཉམས་ཞིབ་ཁང་གིས་བོད་མེ་ལ་བསྲེགས་དོན་འམ། Why Tibet is Burning ཞེས་པའི་དེབ་ཞིག་བཏོན་འདུག་ཟླ་བ་འདིའི་ཚེས་28་གཟའ་ཟླ་བའི་ཉིན་བཀའ་ཤག་ཚོགས་ཁང་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱབ་ཤ་དཀར་པོའི་དེབ་དབུ་འབྱེད་གནང་བ་དང་ཆབས་ཅིག་རྒྱ་ནག་གཞུང་གིས་བོད་མི་རང་ལུས་མེར་སྲེག་གཏོང་རྒྱུ་ཕྱི་ཕྱོགས་བཙན་བྱོལ་སྒྲིག་འཛུགས་ནས་བྱེད་དུ་བཅུག་པའི་ཧམ་བཤད་བྱེད་ཀྱི་ཡོད་ཀྱང་། ཉེ་ཆར་ནས་བོད་མིར་བདེན་པ་ཡོད་པ་རྒྱལ་སྤྱིའི་སྤྱི་ཚོགས་ནང་གང་འཚམ་གསལ་པོ་ཆགས་ཡོད་ཅེས་གསུངས་འདུག་བོད་མེ་ལ་བསྲེགས་དོན་ཅི་ཞེས་ཀྱི་ད་དེབ་འདི་གང་ཐུབ་ཐུབ་ཁྱབ་ཐུབ་པ་ཡིན་ན། བདེན་པ་ང་ཚོ་ལ་ཡོད་པ་འདི་ཁུངས་ལྡན་ཡིན་པ་འདི། ཁུངས་ལྡན་ཡིན་པ་འདི་ཨ་ནི་སྐྱེལ་ཐུབ་ཡ་གི་ཨ་ནི་ང་ཚོས་འབད་བརྩོན་ཞུ་ཡ་རེད། དེ་བཞིན་དེབ་དབུ་འབྱེད་ཀྱི་མཛད་སྒོའི་སྐབས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས་དེབ་དེའི་སྐོར་འགྲེལ་བཤད་སྙིང་བསྡུས་ཤིག་གནང་འདུག་རྒྱུ་མཚན་ལྔ་ཡོད་བསམ་གྱི་འདུག་གཅིག་ད་ལྟ་དེ་རྒྱ་ནག་གཞུང་གི་ཕྱོགས་ནས་བོད་ལ་བཙན་འཛུལ་བྱས་པ་ནས་ད་ལྟ་དེ་ཆབ་སྲིད་ཀྱི་དེ་དྲག་གནོན་མུ་མཐུད་ནས་བྱས་པ། དེ་ནས་ང་ཚོའི་དེ་རིག་གཞུང་རྦད་དེ་རྩ་མེད་རྩ་བརླག་དང་རྩ་མེད་བཏང་གི་ཡོད་པ། དེབ་དེའི་ནང་བོད་མི་རང་ལུས་མེར་སྲེག་བཏང་དགོས་པའི་རྒྱུ་མཚན་དང་དེའི་ཁུངས་སྐྱེལ་དུ་དེ་སྔ་བོད་དུ་འགན་བཞེས་མཁན་པཎ་ཆེན་སྐུ་ཕྲེང་10་པ་མཆོག་དང་ང་ཕོད་འཇིགས་མེད། འབའ་པ་ཕུན་ཚོགས་དབང་རྒྱལ་བཅས་ཀྱི་གསུང་དང་། རྒྱ་ནག་མཁས་པས་བོད་སྐོར་ཉམས་ཞིབ་བྱས་པ་ཁག་ལ་ཁུངས་གཏུགས་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་2012་ལོར་གསར་པ་བཙུགས་ཏེ་ད་ཆ་ལོ་གཅིག་འཁོར་གྲབས་ཡོད་པའི་སྐབས་སུ། དབྱིན་ཡིག་ནང་བོད་མི་ཡིས་རང་ལུས་མེར་སྲེག་བཏང་དགོས་དོན་སྐོར་དེབ་འདོན་སྤེལ་གནང་ཐེངས་ཐོག་མ་ཡིན་ཞིང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནི་དབུས་བོད་མིའི་སྒྲིག་འཛུགས་ཀྱིས་འགན་འཁུར་གནང་བཞིན་པའི་བོད་ཀྱི་གནད་དོན་རྣམས་དང་མ་འོངས་གདོང་ལེན་བྱ་ཕྱོགས་ཐད་ཞིབ་འཇུག་གནང་མཁན་སྡེ་ཚན་ཞིག་ཡིན་པ་རེད། སྟོན་དགོས་དོན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་བློ་བཟང་ཆོས་ཀྱི་རྒྱལ་མཚན་མཆོག་ནི་བོད་ཀྱི་བླ་ཆེན་ཞིག་ཡིན་པ་དང་། ཀུན་གཟིགས་པཎ་ཆེན་མཆོག་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་རྒྱུན་འཛིན་གནང་རྒྱུ་མཚོན། བོད་མིའི་བདེ་དོན་ཆེད་མཛད་རྗེས་རླབས་ཆེན་འཇོག་གནང་མཛད་ཡོད་པ་རེད། ཉེ་ཆར་རྒྱ་གར་བཞུགས་སྒར་རྡ་རམ་ས་ལར་པཎ་ཆེན་སྐུ་ཕྲེང་10་པ་དགོངས་པ་རྫོགས་ཏེ་མི་ལོ་24་འཁོར་བའི་དྲན་གསོའི་ཉིན་མོར། པཎ་ཆེན་ཨེ་ཏི་ནི་ཞིབ་འཇུག་ཅེས་པའི་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་དགེ་རྒན་སྟོབས་ལགས་ཀྱིས་བརྩམས་པའི་དེབ་དབུ་འབྱེད་གནང་འདུག་ ལོ་རྒྱུས་དགེ་རྒན་དང་ལོ་རྒྱུས་ཉམས་ཞིབ་པ་གཙང་ཕྲུག་སྟོབས་ལགས་ཀྱིས་མི་ལོ་5ཡི་རིང་ཉམས་ཞིབ་གནང་སྟེ་པཎ་ཆེན་ཨེར་ཏེ་ནིའི་ཞིབ་འཇུག་ཅེས་པའི་དེབ་བཏོན་ཡོད་པ་རེད། དེབ་དབུ་འབྱེད་ཀྱི་མཛད་སྒོའི་སྐབས་སྟོབས་ལགས་ཀྱིས་དེབ་ནང་ཡོངས་གྲགས་མ་ཡིན་པའི་གནས་ཚུལ་མང་པོ་གསལ་ཁ་བཏོན་ཡོད་ཅེས་གསུངས་འདུག། ལྷག་པར་དུ་ད་ངའི་གནད་འགག་གཙོ་བོ་དེ་པཎ་ཆེན་རིན་པོ་ཆེའི་སྐུ་གཤེགས་རྐྱེན་ཐོག་ལ་ཡོངས་གྲགས་ཀྱི་པཎ་ཆེན་རིན་པོ་ཆེ་རྒྱ་མིས་བཀྲོངས་པ་རེད་ཟེར་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། འདིའི་ཐོག་ལ་ངས་ཞིབ་འཇུག་ཞུ་དུས་སྐབས་སུ་དུས་སྐབས་འདིའི་ནང་ལ་རྒྱུན་ལྡན་མ་ཡིན་པའི་གནས་ཚུལ་ཆེན་པོ་གསུམ་འདུག། གནས་ཚུལ་དང་པོ་དེ་ག་རེ་ཟེར་ན། པཎ་ཆེན་རིན་པོ་ཆེ་སྐུ་གཤེགས་ཡས་ཀྱི་དུས་ཚོད་དེ་རྒྱ་ནག་གི་ཡོངས་གྲགས་གསར་འགྱུར་ནང་ལ་བཤད་པ་དང་དངོས་གཞི་ཕལ་ཆེར་ཡོད་རྒྱུ་དེ་གཉིས་རྦད་དེ་ཁ་རྒྱག་གི་མི་འདུག། དུས་ཚོད་ལ་ཧེ་བག་ཤོར་གི། ཟླ་བ་འདིའི་ཚེས་28ཉིན་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་བོད་ཀྱི་དཔེ་མཛོད་ཁང་དུ་དམིགས་བསལ་སྐུ་མགྲོན་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་པཎ་ཆེན་ཨེར་ཏེ་ནིའི་ཞིབ་འཇུག་ཅེས་པའི་དེབ་དབུ་འབྱེད་གནང་བ་དང་ཆབས་ཅིག་པཎ་ཆེན་སྐུ་ཕྲེང་བཅུ་པ་མཆོག་གིས་མཛད་རྗེས་རླབས་ཆེན་བཞག་གནང་ཡོད་སྐོར་གསུངས་གནང་འདུག། ད་ལྟ་གོང་དུ་གསུང་བཤད་གནང་མཁན་ཚོས་གསུངས་པ་ནང་བཞིན་སྐུ་འཁྲུངས་པ་ནས་བཟུང་སྟེ། ཆབ་སྲིད་དང་། སྤྱི་ཚོགས། མི་རིགས། ཆོས་དང་རིག་གཞུང་། མང་པོ་ཅིག་གི་ཐོག་ལ་ཡང་དངོས་ཡོད་ཀྱི་འགལ་ཟླ་དང་། བཅོས་མའི་འགལ་ཟླའི་འཐབ་འཛིང་ཧ་ཅང་གི་ཡུ་ལང་ཆེན་པོ་གཅིག་གི་ནང་ན་སྐུ་ཚེ་བཅད་དགོས་བྱུང་བ་རེད། དེའི་ནང་ལས་དམིགས་བསལ་གྱི་གཟེངས་དུ་ཐོན་པའི་མཛད་རྗེས་ཡོད་མཁན་གྱི་སྐྱེས་བུ་དམ་པ་ཅིག་ཕེབས་པ་རེད། པཎ་ཆེན་སྐུ་ཕྲེང་བཅུ་པ་བློ་བཟང་ཆོས་ཀྱི་རྒྱལ་མཚན་མཆོག་གིས་བོད་མི་རིགས་ཀྱི་དོན་དུ་ཐུགས་བསམ་ཇི་ལྟར་བཞེས་ཡོད་པ་དང་སྐུ་ངལ་ཅི་འདྲ་ཞིག་བསྐྱོན་ཡོད་པ་ཡང་ལོ་རབས་60འི་ནང་བོད་མི་མང་གི་དངོས་ཡོད་བདེ་སྡུག་སྐོར་རྒྱ་ནག་གཞུང་ལ་སྙན་ཞུ་ཡིག་འབྲུ་ཁྲི་བདུན་ཅན་ཞིག་ཕུལ་བ་ལས་མཚོན་ནུས་ལ། དེའི་རྐྱེན་གྱིས་བཙོན་ཁང་དུ་ལོ་མང་ཚུད་དེ་དཀའ་སྡུག་མང་པོ་འཕྲད་ཡོད། དེ་རྗེས་ཕྱི་ལོ་1980གྲངས་ཀྱི་ནང་རྒྱ་ནག་གཞུང་གི་སྲིད་བྱུས་ལྷུག་ཙམ་ཕྱིན་སྐབས་བོད་མདོ་དབུས་ཁམས་གསུམ་དུ་གཟིགས་སྐོར་ཕེབས་ཏེ་སློབ་གྲྭ་དང་དགོན་སྡེ་ཉམས་གསོ་གནང་རྒྱུར་རོགས་རམ་གནང་བ་མ་ཟད། བོད་ཀྱི་སྐད་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་རྒྱུར་འབད་བརྩོན་ཆེན་པོ་མཛད་ཡོད་པ་རེད། པཎ་ཆེན་སྐུ་ཕྲེང་བཅུ་པ་མཆོག་དགོངས་པ་རྫོགས་ནས་མི་ལོ་24འགྲོ་གི་ཡོད་ཀྱང་ད་དུང་བོད་མི་མང་པོས་རང་ཁྱིམ་གྱི་མཆོད་གཤོམ་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་མཉམ་དུ་ཁོང་གི་སྐུ་པར་སྒྲིག་གཤོམ་ཐོག་ནུབ་ཕྱོགས་གདན་ལྡན་ཞིང་གི་མགོན་པོ་ཀུན་གཟིགས་པཎ་ཆེན་སྣང་བ་མཐའ་ཡས་བཅས་ཧ་ཅང་དད་གུས་ཆེན་པོ་བྱེད་བཞིན་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་དེ་རིང་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཐུན་མོང་གིས་སྣེ་ཁྲིད་དེ་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འགོ་བཙུགས་ཡོད་པ་རེད། གསལ་བསྒྲགས་ནང་འཁོད་དོན། ཉིན་བཞིའི་རིང་གི་གཞི་རྒྱ་ཆེ་བའི་ལས་འགུལ་ལ་རྒྱ་གར་དང་བལ་ཡུལ་འབྲུག་གསུམ་ནས་བོད་མི་དང་རྒྱབ་སྐྱོར་བ་མི་6500ལྷག་ཕེབས་རྒྱུའི་ཚོད་དཔག་གནང་གི་ཡོད་པ་རེད། ལས་འགུལ་མ་ཚོགས་པའི་ཉིན་གཅིག་གི་གོང་གསར་འགོད་གསལ་བསྒྲགས་གནང་བའི་སྐོར་སོགས་ཀྱི་གནས་ཚུལ་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ཞིབ་ཕྲ་སྙན་སྒྲོན་ཞུ་གི་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་ཐུན་མོང་ཐོག་ཁ་སང་སྤྱི་ཟླ་དང་པོའི་ཚེས་29ཉིན་རྒྱལ་ས་ལྡི་ལི་གསར་པའི་ནང་ཡོད་རྒྱ་གར་གྱི་གསར་འགོད་མཐུན་ཚོགས་ཀྱི་ཚོགས་ཁང་ནང་ཉིན་རྒྱབ་ཆུ་ཚོད་3པ་ནས་ཆུ་ཚོད་5པ་བར་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདི་དང་འབྲེལ་བའི་གསར་འགོད་ལྷན་ཚོགས་ཤིག་གནང་ཡོད་འདུག། སྐབས་དེར་གསར་འགོད་པ་100ལྷག་ཙམ་ཞིག་གིས་མཇལ་བཅར་ཞུས་པའི་ཐོག་སྲིད་སྐྱོང་བ་བློ་བཟང་སེང་གེ་མཆོག་ནས་ལས་འགུལ་འདི་འདྲ་ཞིག་སྤེལ་དགོས་དོན་ཇི་ཡིན་སྐོར་གསལ་བཤད་གནང་བའི་ནང་། Sadly, 99 Tibetans have committed self-immolation. ཡིད་སྐྱོ་བ་ཞིག་ལ། བོད་ནང་ཡོད་པའི་བོད་མི་99གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་གི་གདུག་རྩུབ་ཆེ་བའི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད་འདུག་ཀྱང་། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཇི་མ་ཇི་བཞིན་ཐོན་ཐུབ་ཀྱི་མེད་པའི་གནས་སྟངས་དང་། རྒྱལ་སྤྱིའི་ཡུལ་གྲུ་ཁག་ནས་ཁ་ཡོད་ལག་ཡོད་ཀྱི་རྒྱབ་སྐྱོར་སོན་དཀའ་བ་དེར་བློ་ཕམ་ཡོང་གི་འདུག་གསུངས་བཞག། We have made repeated appeals and continue to make appeal to Tibet inside Tibet not to resort to drastic action like self-immolation. དེ་བཞིན་ང་ཚོས་བོད་ནང་ཡོད་པའི་བོད་མི་ཚོས་རང་སྲོག་བློས་གཏོང་བྱ་མི་དགོས་པའི་བརྩོན་འདུན་གནང་རོགས་ཞེས་ཡང་ཡང་འབོད་སྐུལ་ཞུ་གི་ཡོད་པར་ལྟོས་མེད་ཐོག་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་གནང་གི་ཡོད་པ་འདི་ཡིས་བོད་ནང་ཡོད་པའི་བོད་མི་ཚོའི་དཀའ་ངལ་དང་རྒྱ་ནག་གཞུང་གི་གདུག་རྩུབ་ཆེ་བའི་བྱ་སྤྱོད་ཁག་གསལ་པོར་གོ་རྟོགས་ཐུབ་ཀྱི་ཡོད་པ་མ་ཚད། བོད་མི་ཚོའི་སྙིང་སྟོབས་ཡང་མཚོན་ཐུབ་ཀྱི་ཡོད་གསུངས་བཞག། དེ་རིང་ཕྱི་ཚེས་30ནས་འགོ་འཛུགས་ཀྱིས་ཕྱི་ཟླ་2པའི་ཚེས་2བར་ཉི་མ་བཞིའི་རིང་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཆེན་མོ་འདི་ནང་རྒྱ་བལ་འབྲུག་གསུམ་ནང་གནས་སྡོད་བྱེད་མཁན་བོད་མི་5000ཙམ་ཞིག་དང་བོད་དོན་ཐོག་རྒྱབ་སྐྱོར་བྱེད་མཁན་རྒྱ་གར་བ་མི་གྲངས་1500ཙམ་ཞིག་གིས་མཉམ་ཞུགས་གནང་གི་ཡོད་པ་རེད། ཁ་སང་གཟའ་མིག་དམར་ཉིན་བོད་རང་སྐྱོང་ལྗོངས་ཀྱི་གཙོ་འཛིན་པད་མ་འཕྲིན་ལས་ཀྱི་ཚབ་ཏུ་དེ་སྔོན་ལྷ་ས་གྲོང་ཁྱེར་གྱི་སྤྱི་ཁྱབ་བྱེད་མཁན་བློ་བཟང་རྒྱལ་མཚན་བསྐོ་གཞག་བྱས་པའི་གནས་ཚུལ་ཐོན་འདུག་ཤིན་ཧྭ་དང་པེ་ཅིང་ནས་རོའི་ཊར་གསར་འགྱུར་ཁང་གི་གནས་ཚུལ་ལས། ཚེས་29ཉིན་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་ནམ་མིང་ཙམ་གྱི་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་རང་ལོ་55སོན་པ་བློ་བཟང་རྒྱལ་མཚན་རང་སྐྱོང་ལྗོངས་ཀྱི་གཙོ་འཛིན་དུ་བསྐོས་ཡོད་པ་དང་། ཁོང་ནི་དེ་སྔ་མར་ཁེ་སི་ལྟ་བ་མཁྲེགས་འཛིན་བྱེད་མཁན་མི་སྣ་ཞིག་ལ་བརྩི་གི་ཡོད་སྟབས། རོའི་ཊར་གསར་འགྱུར་ལས་ཁུངས་ཀྱིས་བློ་བཟང་རྒྱལ་མཚན་ལ་གོ་གནས་སྤར་བ་དེས། བོད་ཁུལ་དུ་རྒྱ་ནག་གཞུང་གི་སྲིད་བྱུས་ལྷུག་ཏུ་གཏོང་རྒྱུའི་རེ་བ་མེད་པའི་མཚོན་དོན་ཞིག་རེད་ཅེས་འགྲེལ་བརྗོད་བྱས་འདུག་ཡང་རྒྱ་རིགས་ཁྲིམས་རྩོད་པ་དང་སྤྱི་དམངས་ཐོབ་ཐང་རྩོད་མཁན་ཁྲེན་ཀུང་ཁྲེན་ནི་མིག་ལོང་བ་ཡིན་ཀྱང་རྒྱ་ནག་གཞུང་གི་ནད་མང་པོ་ཞིག་མཐོང་ཐུབ་པ་མ་ཟད། བཅོས་བསྒྱུར་ལེགས་པོ་ཡོང་ཆེད་རྒྱ་ནག་ཏུ་བསྡད་སྐབས་འབད་བརྩོན་ཤུགས་ཆེ་བྱས་པར་བརྟེན། ཁ་སང་ཨ་མི་རི་ཀའི་གྲོས་ཚོགས་ཁང་ཞིག་ཏུ་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་ལ་ངོས་འཛིན་ཆ་འཇོག་གིས་2012ལོའི་ལན་ཀྲོ་གཟེངས་རྟགས་ཐོབ་ཡོད་པའི་སྐོར་གྱི་གནས་ཚུལ་དེ་པད་མ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་ནག་གི་མང་ཚོགས་དཀྱུས་མའི་ཐོབ་ཐང་རྩོད་ལེན་པ་གྲགས་ཅན་དང་མིག་ལོང་པ་ཡིན་པའི་ཁྲིམས་རྩོད་པ་ཁྲིན་ཀོང་ཁྲིན་གྱིས་གཟའ་མིག་དམར་གྱི་ཉིན་ཨ་རིའི་ནང་གི་ཕྱི་ལོ་2012ལོའི་ཐམ་ལན་ཐོ་སི་འགྲོ་བ་མིའི་ཐོབ་ཐང་གཟེངས་རྟགས་འབུལ་བཞེས་གནང་ཡོད། སྐུ་ཞབས་ཁྲིན་ཀོང་ཁྲིན་གྱིས་གཟེངས་རྟགས་འདི་ནི་རྒྱ་ནག་དང་རྒྱལ་སྤྱིའི་སྟེང་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཡོངས་ལ་འབུལ་བ་ཞིག་ཏུ་ངོས་འཛིན་བྱས་པ་ཡིན་ཞེས་གསུངས་ཡོད། 今天我十分荣幸地站在这里，接受以著名人权捍卫者汤姆·兰托斯命名的这一崇高的奖项。 དེ་རིང་འདིར་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་གྲགས་ཅན་ཐམ་ལན་ཐོ་སི་གི་མཚན་ཐོག་ནས་བཟོས་པའི་འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་འབུལ་བཞེས་གནང་བའི་སྐབས་འདིར། ང་རང་དགའ་སྤྲོས་ཁེངས་ཤིང་སེམས་ཤུགས་སྤར་བ་དང་། དེ་བཞིན་དུ་ཚོར་སྣང་སྣ་ཚོགས་ཤིག་དུས་གཅིག་ཏུ་ཤར། གཟེངས་རྟགས་འདི་ནི་ང་ཁྲིན་ཀོང་ཁྲིན་ལ་གནང་བ་ཡིན་ན་ཡང་། ངས་དེ་ནི་རྒྱ་ནག་དང་འཛམ་གླིང་གི་སྟེང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་ཡོངས་དང་། སྤྱི་ཚོགས་ཀྱི་དྲང་བདེན་དོན་དུ་གཉེར་མཁན། འཛམ་གླིང་ཡོངས་ཁྱབ་རིན་ཐང་དར་སྤེལ་གཏོང་མཁན་རྣམས་ངོས་ལེན་བྱས་པ་ཞིག་ཏུ་མཐོང་གི་ཡོད་ཅེས་གསུངས་ཡོད། 普世价值工作者的肯定。 ཨ་རིའི་གྲོས་ཚོགས་འཐུས་མི་དམ་པ་ཐམ་ལན་ཐོ་སི་གི་མཚན་ཐོག་ནས་ཚུགས་པའི་ལན་ཐོ་སི་འགྲོ་བ་མིའི་ཐོབ་ཐང་དང་དྲང་བདེན་ཐེབས་རྩ་ཚོགས་པའི་འགན་འཛིན་གྱིས། སྐུ་ཞབས་ཁྲིན་ཀོང་ཁྲིན་ནི་ཆུང་དུས་ནས་མིག་ལོང་བར་གྱུར་ན་ཡང་། དབང་པོ་སྐྱོན་ཅན་དང་བུད་མེད་ཀྱི་ཐོབ་ཐང་སྲུང་སྐྱོབ་པ་གྲགས་ཅན་ཞིག་ཏུ་གྱུར་ཡོད་གསུངས་ཡོད། Chen Guangcheng has become the dashing superhero of the global human rights movement. ཁྲིན་ཀོང་ཁྲིན་ནི་འཛམ་གླིང་སྟེང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་མཁན་ཁྱད་དུ་འཕགས་པ་ཞིག་ཏུ་གྱུར་ཡོད་ལ། ཁོང་གི་བྱ་ལས་ལས། ང་ཚོས་འཛམ་གླིང་སྟེང་འཕེལ་རྒྱས་མགྱོགས་པོ་ཡོང་བཞིན་པའི་རྒྱལ་ཁབ་ཆེན་པོ་འདི་གི་ནང་དུ། འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ཇི་ལྟར་དར་སྤེལ་གཏོང་བའི་ཐད་ཉམས་མྱོང་ཕུན་སུམ་ཚོགས་པ་ལེན་ཐུབ་ཅེས་གསུངས་ཡོད། འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་འབུལ་བཞེས་མཛད་སྒོ་འདི་གི་སྟེང་དུ། ཨ་རིའི་གྲོས་ཚོགས་འཐུས་མི་གསུམ་གྱིས་ཀྱང་སྐུ་ཞབས་ཁྲིན་ཀོང་ཁྲིན་གྱི་བྱ་ལས་ལ་བསྔགས་བརྗོད་དང་བཅས་གཏམ་བཤད་གནང་ཡོད། འགྲོ་བ་མིའི་ཐོབ་ཐང་གཟེངས་རྟགས་འབུལ་བཞེས་ཀྱི་སྐབས་སུ་ཁྲིན་ཀོང་ཁྲིན་གྱི་ལོ་རྒྱུས་ངོ་སྤྲོད་ཀྱི་བརྙན་པར་ཐུང་ཐུང་ཞིག་ཀྱང་བསྟན་པ་དང་། ཁོང་གིས་ཕ་ཡུལ་ཧྲན་ཏུང་དུ་རྒྱ་ནག་གི་འཆར་ལྡན་བུ་སྐྱེས་སྲིད་ཇུས་དང་འབྲེལ་ནས་ས་གནས་སྲིད་གཞུང་ཁྲིམས་ལ་གཏུགས་པར་བརྟེན། ཕྱི་ལོ་2006གི་ལོར་བཙོན་འཇུག་བྱས་པ་དང་། 2010གི་ལོར་གློད་གྲོལ་བཏང་བའི་རྗེས་སུ་ཡང་བསྐྱར་བཀག་ཉར་བྱས་ཤིང་། 2012ལོའི་ཟླ་བ་4པའི་ནང་པེ་ཅིན་དུ་ཡོད་པའི་ཨ་རིའི་གཞུང་ཚབ་ཁང་དུ་བྲོས་རྗེས། རྒྱ་ནག་གཞུང་གི་གཏུམ་དྲག་ལས་ཐར་ཏེ་ཨ་རིའི་ནང་སླེབས་ཐུབ་པ་བྱུང་ཡོད། གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་སྟེང་དུ་སྐུ་ཞབས་ཁྲིན་ཀོང་ཁྲིན་གྱི་བུ་དང་བུ་མོ་གཉིས་ཀའང་སླེབས་ཡོད་པ་དང་། ཁོང་གིས་ད་ལྟ་གྲོང་ཁྱེར་ནིའུ་ཡོར་ཁར་ཁྲིམས་ལུགས་སློབ་སྦྱོང་བྱེད་བཞིན་པ་རེད། ཨ་རིའི་ནང་གི་གློག་བརྙན་འཁྲབ་མཁན་གྲགས་ཅན་རི་ཆར་གྷེ་རིས་སྐུ་ཞབས་ཁྲིན་ཀོང་ཁྲིན་ནི་རྒྱ་ནག་གི་བྱམས་སེམས་ཅན་གྱི་རྙོག་དྲ་བཟོ་མཁན་ཞིག་ཆགས་ཡོད་པ་དང་། རྒྱ་བོད་མི་རིགས་ཚང་མའི་མངོན་འདོད་གཅིག་པ་ཡིན་ཞེས་གསུངས་ཡོད། Brothers and sisters with our Chinese brothers and sisters. And the government in China has done their best to separate them. རྒྱ་ནག་གཞུང་གིས་བོད་རྒྱ་མི་རིགས་གཉིས་ཀྱི་བར་ལ་དཀྲུག་ཤིང་གང་ཐུབ་བཟོ་བཞིན་པ་དང་། བོད་པ་རྣམས་ཀླ་ཀློ་ཡིན་པའི་དྲིལ་སྒྲོག་བྱེད་བཞིན་ཡོད་ན་ཡང་། མི་རིགས་གཉིས་ཀའི་མངོན་འདོད་ནི་གཅིག་པ་ཡིན་ལ། དེ་མངོན་འགྱུར་ཡོང་ངེས་རེད་ཅེས་གསུངས་ཡོད། སྐུ་ཞབས་ཁྲིན་ཀོང་ཁྲིན་གྱི་གཏམ་བཤད་ཀྱི་ནང་དུ། ཨ་རིའི་ངོས་ནས་འགྲོ་བ་མིའི་ཐོབ་ཐང་དང་གཏམ་བརྗོད་རང་དབང་སོགས་ཀྱི་ཚད་གཞི་དེ་མཐོན་པོ་ཞིག་གཡོ་བ་མེད་པར་འཛིན་དགོས་པ་དང་། རྒྱ་ནག་མི་མང་གིས་རང་ངོས་ནས་མངོན་འདོད་ལེགས་འགྲུབ་ཡོང་ཐབས་བྱ་དགོས་ཞེས་འབོད་སྐུལ་གནང་ཡོད། 民主自由的公民社会不是等来的，是用实际行动争取来的。 མང་གཙོ་དང་རང་དབང་གི་སྤྱི་ཚོགས་ནི་སྒུག་ནས་ཡོང་མི་ཐུབ་པ་དང་། དེ་ནི་ལག་ལེན་དངོས་ཀྱི་ནང་དུ་རྩོད་ལེན་བྱས་ནས་ཐོབ་དགོས། གལ་ཏེ་ང་ཚོས་རྡོག་རྩ་གཅིག་སྒྲིལ་བྱས་ནས་ཞེད་སྣང་ལས་རྒྱལ་ཚེ། མི་མང་རྣམས་འཆིང་རྒྱ་ལས་ཐར་ནས། རྒྱ་ནག་དམར་ཤོག་ཚོགས་པའི་གཅིག་སྡུད་ལམ་ལུགས་མཇུག་བསྒྲིལ་ཏེ། སྤྱི་དམངས་ཀྱི་སྤྱི་ཚོགས་ཤིག་འཆར་ངེས་རེད་ཅེས་གསུངས་ཡོད། ཐམ་ལན་ཐོ་སི་འགྲོ་བ་མིའི་ཐོབ་ཐང་གཟེངས་རྟགས་ནི་ཕྱི་ལོ་2009གི་ལོར་ཐོག་མར་གནང་བ་དང་། སྐབས་དེ་གི་གནང་ཡུལ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཡིན་པ་དང་། དེ་ནས་ལོ་ལྟར་གནང་འགོ་ཚུགས་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ནས། མཚམས་འདི་ནས་གསར་འགྱུར་སྙིང་བསྡུས་ཁག་ཅིག་གཟིགས་རོགས་གནང་། ཁ་སང་ཕྱི་དྲོར་ཨ་རིའི་གྲོས་ཚོགས་གོང་མའི་ནང་མངའ་སྡེ་མེ་ས་ཆུ་སེ་ཊི་སི་གི་གྲོས་ཚོགས་འཐུས་མི་སྐུ་ཞབས་ཇོན་ཁེ་རི་ཕྱི་སྲིད་དྲུང་ཆེ་གསར་པར་མོས་མཐུན་གནང་ཡོད་པ་རེད། མོས་མཐུན་གནང་མཁན་གྲོས་ཚོགས་འཐུས་མི་94དང་མོས་མཐུན་མ་གནང་མཁན་གསུམ་བྱུང་འདུག་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀ་ནས་མོས་མཐུན་གཏན་འབེབས་གནང་བར་བརྟེན། སྐུ་ཞབས་ཁེ་རི་གྲོས་ཚོགས་ཀྱི་གདན་ཐོབ་བཞག་སྟེ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱི་ཚབ་ཏུ་སྲིད་འཛིན་བྷ་རག་ཨོ་བྷ་མའི་སྲིད་གཞུང་གི་ཕྱི་འབྲེལ་མི་སྣ་མཐོ་ཤོས་དེ་གནང་རྒྱུ་ཡིན་པ་རེད། ཆབ་སྲིད་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་རྣམས་ཀྱིས་སྐུ་ཞབས་ཁེ་རི་ནི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་དུ་ཡུན་རིང་པོ་ཕྱག་ལས་གནང་བ་དང་། རྒྱལ་སྤྱིའི་སྡིངས་ཆར་རྒྱུས་མངའ་ཆེ་ཤོས་ཡོད་པ་སོགས་རྒྱལ་ཁབ་ཀྱི་ཕྱི་སྲིད་དྲུང་ཆེ་གནང་རྒྱུ་འོས་འཚམ་རེད་ཅེས་བསྔགས་བརྗོད་གནང་འདུག་གཟའ་སྤེན་པའི་ཉིན་རྒྱ་གར་མང་གཙོའི་རྒྱལ་ཁབ་ཆགས་ནས་མི་ལོ་63སོང་བའི་ཉིན་མོ་སྲུང་བརྩི་བྱས་སྐབས་དམག་གི་རུ་སྒྲིག་བཏང་སྟེ་སྟོབས་ཤུགས་བཏོན་ཡོད་ལ། རྒྱ་གར་གྱི་སྲིད་བློན་དང་སྲིད་འཛིན་གྱིས་གཟིགས་ཞིབ་གནང་བ་དང་། མཛད་སྒོའི་སྐུ་མགྲོན་དུ་འབྲུག་རྒྱལ་པོ་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག་མཆོག་ཆིབས་བསྒྱུར་གནང་ཡོད་པ་རེད། མཚམས་འདི་ནས་དོ་དགོང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། རྒྱུན་དུ་ནས་ང་ཚོའི་གསར་འགྱུར་ཁག་རླུང་འཕྲིན་དང་དྲ་བརྙན་ལས་རིམ། དེ་བཞིན་ང་ཚོའི་དྲ་ཚིགས་www.voatibetan.com་བརྒྱུད་ནས་གསན་གཟིགས་ཐུབ་ཀྱི་ཡོད། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ད་ལྟ་མདོ་དབུས་ཁམས་གསུམ་གྱི་གངས་ཅན་པ་ཚོས་བོད་པ་ནང་ཁུལ་ལ་འཁྲུག་རྩོད་མཚམས་འཇོག་དང་རྐུ་ཇག་སོགས་མི་བྱེད་པའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་རྒྱུའི་ལས་འགུལ་སྣ་མང་ཞིག་སྤེལ་གྱི་ཡོད་པ་དེའི་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་བགྲོ་གླེང་ལས་རིམ་ལ་ཨ་མི་རི་ཁའི་ནིའུ་ཡོག་གི་གྲོང་ཁྱེར་ནས་བོད་ཀྱི་ལོ་རྒྱུས་ཉམས་ཞིབ་པ་ཧོར་གཙང་འཇིགས་མེད་ལགས་དང་། དེ་ག་ནང་བཞིན་རྒྱ་གར་རྡ་རམ་ས་ལ་ནས་མདོ་སྟོད་ཆུ་བཞི་སྒང་དྲུག་དབུས་རྒྱུན་ལས་ཁང་གི་སྤྱི་ཁྱབ་དྲུང་ཆེ་དགའ་བ་ཐུབ་བསྟན་ལེགས་བཤད་ལགས། ད་དུང་རྒྱ་གར་ལྷོ་ཕྱོགས་ནས་བོད་ཀྱི་བང་ཆེན་ཚགས་པར་གྱི་གསར་འགོད་པ་བསོད་ནམས་ཚེ་རིང་ལགས་བཅས་མཉམ་ཞུགས་བྱེད་ཀྱི་ཡོད། དེ་ནས་དང་པོ་དེ་ད་བསོད་ནམས་ཚེ་རིང་ལགས། ད་2008ཀྱི་ངོ་རྒོལ་རྗེས་དང་། དེ་ནས་ལྷག་པར་དུ་ད་བོད་ནང་ལོགས་རང་ལུས་མེར་སྲེག་གི་ངོ་རྒོལ་འདི་བྱུང་ནས་སོང་རྗེས། ད་བོད་པའི་ས་ཆ་མང་པོ་ཅིག་ག་བོད་པ་ཚོ་དཔེ་དེ་ནང་ཁོངས་རྒྱང་འདྲི་རྒྱག་ཡ་དང་། དེ་ནས་རྐུ་བཅོམ་བྱེད་ཡ་འདི་ཚོ་བྱེད་གི་མེད་ཟེར། དེ་འདྲ་ལས་འགུལ་མང་པོ་ཅིག་སྤེལ་འགོ་ཚུགས་སོང་། དེའི་སྐོར་དེ་ཁྱེད་རང་གི་གསར་འགྱུར་ནང་མང་པོ་ཅིག་སྤེལ་སོང་། དང་པོ་དེ་ལ་ཅིག་ད་ལྟ་ད་བོད་ནང་མཐུན་སྒྲིལ་གྱི་ལས་འགུལ་སྤེལ་གྱི་ཡོད་པ་འདི་རྒྱ་ཆེ་ཆུང་ག་འདྲ་འདྲ་ཅིག་ཡོང་གི་འདུག་འདི་ལ་ནུས་པ་ཐོན་སྟངས་དེ་ག་འདྲ་འདྲ་ཅིག་ཐོན་ཡོང་གི་འདུག་ལགས་སོ། ད་ནི་སྤྱིར་བཏང་གི་གསར་འགོད་བརྒྱུད་ལམ་ཁག་ནས་ཐོན་གསལ་ལྟར་བྱས་པ་ཡིན་ན། ད་ལྟ་ད་ཅིག་ཐོག་དང་པོ་དེ་ཅིག་བོད་ནང་གི་རང་ལུས་མེར་སྲེག་བཏང་ནས་ཅིག་རྒྱལ་གཅེས་དཔའ་བོ་སྤྲུལ་སྐུ་བསོད་ནམས་དབང་རྒྱལ་ཁོ་རང་གིས་ཅིག་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་དགོས་གསུངས་པ་རེད། དེའི་རྗེས་ལ་ཨ་ནི་རྒྱལ་གཅེས་དཔའ་བོ་རྣམ་གྲོལ་ལགས་ཀྱིས་ཨ་ནི་བོད་མི་རྣམས་རྡོག་རྩ་གཅིག་སྒྲིལ་དགོས་པ་དང་། ཨ་ནི་ཅིག་ནང་ཁུལ་ལ་མཐུན་སྒྲིལ་དགོས་གསུངས་པ་ནས་བཟུང་སྟེ། ད་ག་རང་ས་གནས་དེ་ཉིན་མོ་ད་ག་རང་ནས་ཨ་ནི་འཛམ་ཐང་རྫོང་གི་ཨ་ནི་དགོན་པ་གྲྭ་ཚང་དགུ་དང་། ཨ་ནི་ཚོ་ཁག་40ལྷག་ནས་མི་བཅུ་ཕྲག་ཁ་ཤས་ཀྱིས་ཨ་ནི་ནང་ཁུལ་ནས་འཁྲུག་པ་མ་རྒྱག་ཡ་དང་། ཨ་ནི་དེ་འདྲའི་གི་དམ་དྲག་བྱེད་དགོས་ཀྱི་ཨ་ནི་གནས་ཚུལ་ཅིག་བྱུང་ཡོད་རེད། ད་དེའི་རྗེས་ནས་ད་ཉེ་ཆར་ད་གསར་ཤོས་འདྲ་བོ་ཅིག་ལ་ཨ་ནི་ཟླ་བ་འདིའི་གི་ད་ཕྱི་ཚེས་9དང་10དང་། འདི་འདྲའི་གི་བར་ལ་ཅིག་མདོ་སྨད་ད་ལྟ་སི་ཁྲོན་ཞིང་ཆེན་གྱི་ཁོངས་གཏོགས་ནས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་རྟ་དགུ་རྫོང་། ད་ལྟ་ནག་ཁྲོན་སྡེ་བ་ཟེར་དེའི་ནང་ལོགས་ལ་ཆ་བཞག་ན། ཅིག་ད་མི་མགོ་400ཙམ་གྱིས། ད་བོད་ནང་ཁུལ་ལ་ཆོལ་ཁ་གསུམ་ནང་ཁུལ་ལ་ཨ་ནི་འཁྲུག་པ་རྒྱག་གི་མེད་ཟེར་ནས་ཨ་ནི་དེ་ནི་དམ་འབུལ་བྱས་ཡོད་པའི་གནས་ཚུལ་སླེབས་ཡོད་རེད། དམ་འབུལ་བྱས་བཞག་པ་དེའི་ནང་ལོགས་ཡིན་ན་ད་ཅིག་ཕྲུ་གུ་ལོ་ཆུང་ཆུང་ལོ་18ནས་ལོ་60གི་བར་ལ་ཨ་ནི་སྐྱེས་པ་དེ་རྣམས་ཀྱིས་ཨ་ནི་དང་པོ་ཅིག་བྱ་འགུལ་དེ་འདྲ་ཅིག་གི་བར་ལ་སྤེལ་ནས། ཨ་ནི་ད་དེའི་ནང་ལོགས་ལོ་15ཡན་ཆོད་ནས་མཉམ་ཞུགས་བྱས་ཏེ་ཨ་ནི་མི་མགོ་400དེ་གི་དམ་བཅའ་བཞག་བཞག་ད་ནང་བཞིན་གྱི་ཨ་ནི་མདོ་ཁམས་མི་ཉག་ཁུལ་ནས་ཅིག་ད་ལྟ་དགོན་སྡེ་ཁག་53ལབ་གི་འདུག་དེ་53གི་ཚད་ས་མ་རེད་ཤག་དེ་འདྲའི་མང་པོ་ཅིག་གིས་ཨ་ནི་ཅིག་ལོ་གཉིས་གསུམ་གྱི་སྔ་ཕྱི་ནས་བཟུང་སྟེ་བོད་ནང་ཁུལ་དུ་འཁྲུག་རྩོད་དང་ཕན་ཚུན་ཨ་ནི་མི་བསད་རེས་བཏང་ཡག་གི་དེ་འདྲའི་ཐམས་ཅད་མང་པོ་ཅིག་ཨ་ནི་དགོན་པ་བསྡོམས་བྱས་ཨ་ནི་འདུམ་འགྲིག་བྱས་བྱས། དཔེ་ཆ་བཞག་ན་ཟླ་བ་འདིའི་གི་ད་ཉི་མ་ལྔ་དྲུག་གི་སྔོན་དུ་བ་ལ་ཆ་བཞག་ན་ཨ་ནི་ད་མི་ཤི་ཨ་ནི་མི་ཕར་ཚུར་བསད་རེས་བྱེད་ཡག་གི་ཨ་ནི་དེ་འདྲའི་ཐམས་ཅད་བོད་ནང་ཁུལ་ནས་ཐམས་ཅད་ཕར་བཞག་པ་དེ་21ཅན་འདུམ་འགྲིག་བྱས་ཟིན་པ་དེ། ད་ལྟའི་གནས་སྐབས་ལ་ཨ་ནི་རྟ་དགུ་རྫོང་གཅིག་གི་ཁོངས་གཏོགས་ལ་ཆ་བཞག་པ་ན་ཕན་ཚུན་ཨ་ནི་མི་བསད་རེས་བྱེད་ཡག་གི་ཐམས་ཅད་རྩ་བ་ཉིད་ནས་ཐག་མེད་ཡག་གི་གནས་སྟངས་དེ་འདྲ་ཞིག་ཆགས་བསྡད་ཤག་དེ་ནས་ཡིན་དུས་ཙམ་པ་ད་ལྟ་ཨ་ནི་མདོ་ཁམས་མི་ཉག་ཁུལ་གྱི་ཨ་ནི་དགོན་སྡེ་53གི་ཁོངས་གཏོགས་ལ་ད་ལྟ་དམ་བཅའ་དེ་རེད། ད་བོད་པ་ནང་ཁུལ་ནས་ཅིག་འཁྲུག་པ་མ་རྒྱག་ཡ་དམ་བཅའ་གི་ལས་རིམ་འདི་འགྲོ་དང་འགྲོ་བཞིན་པ་རེད། ཡིན་ན་ཡོངས་གྲགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ལ་སླེབས་བསྡད་པ་ཅིག་ང་ཚོ་འདྲ་པར་དེ་འདྲ་ བརླག་སྟེ་རྙེད་ཚུལ་བྱུང་པ་ཅིག་ལ་ད་ལྟ་གནས་སྐབས་ལ་ནག་ཆུ་སྡེ་བ་གི་མི་མང་དེ་ཚོ་གིས་དམ་འབུལ་བྱས་པ་དངུལ་ཞིག་གི་དམ་འབུལ་བྱས་བཞག་པའི་འདྲ་པར་དེ་ཚོ་ཅིག་མི་ཅིག་ལག་སོན་བྱུང་ཡོད་པ་རེད། དེ་ནས་དེ་དང་པོ་ནས་ཕ་གི་ལ་ད་ལྟ་འཛམ་ཐང་ཕྱོགས་ས་ནས་བོད་མི་ནང་ཁུལ་འཁྲུག་རྩོད་མ་རྒྱག་ཡ་གི་ལས་འགུལ་དེ་བྱུང་བ་ནས་བཟུང་སྟེ་རིམ་བཞིན་དུ་ནས་ཅིག་རྨ་ཆུ་ཁུལ་བཅས་དེ་ནས་ད་ལྟ་ཡིན་ན་མི་ཉག་ཁུལ་དང་ནས་རྟ་གི་ཁོངས་གཏོགས་འདིའི་ཁུལ་ལ་ཡང་ན་ཤུགས་ཆེན་པོ་ཅིག་འདི་འགྲོ་བཞིན་པ་རེད་ཞུ། ད་དེ་ནས་ད་ལྟ་དེ་ལས་འགུལ་དེ་ཚོ་སྤེལ་མཁན་དེ་ཚོ་སྐྱ་སེར་གཉིས་ཀྱི་སོ་སོ་རེད་ཟེར་གི་འདུག་ཅིག་མི་ཅིག་ཤེས་ཡོན་ཅན་འདྲ་དེ་འདྲ་གི་སྣེ་ཁྲིད་གི་འདུག་ཟེར་གི་འདུག་ཡང་ཆོས་པ་ར་དེ་འདྲ་གི་ཁྲིད་གི་འདུག་ལས་འགུལ་དེ་སུས་སྣེ་ཁྲིད་གི་འདུག་ཟེར་གི་འདུག་ད་ལྟ་དཔེར་ན་མི་ཉག་ནག་ཆུ་སྡེ་བ་གི་ཁོངས་གཏོགས་ལ་ལས་འགུལ་སྤེལ་མཁན་དེ་ཨ་ནི་དགོན་པ་དེ་ད་ནི་ནག་ཆུ་སྡེ་བ་ཁོ་རང་ཚོ་ལ་ཨ་ནི་དགོན་པ་དེ་རབ་བྱུང་དགོན་པ་ཟེར་གི་རེད། དགོན་པ་དེ་ད་ཅིག་སྔ་འགྱུར་རྙིང་མ་རྫོགས་ཆེན་གྱི་ཆོས་བརྒྱུད་འཛིན་པའི་དགོན་པ་ཅིག་རེད། ཁོང་ཚོའི་དགོན་པའི་ནང་ལོགས་ལ་ད་དགེ་འདུན་པ་དེ་ཚོ་གིས་ཨ་ནི་ཐུགས་ཁུར་བཞེས་བྱས་དམིགས་བསལ་དགོན་པ་ཁོ་རང་རང་གི་འཛིན་སྐྱོང་ངོས་ནས་དེ་གོ་སྒྲིག་བྱས་བཞག་པ་ཞིག་དམིགས་བསལ་རེད་མི་འདུག་དེ་ཡིན་ན་ཡང་དགོན་པ་དེའི་ནང་གི་དགེ་འདུན་པ་དེ་ཚོ་གིས་ཐུགས་ཁུར་བཞེས་ནས་ཨ་ནི་ཕན་ཚུན་ཨ་ནི་འབྲེལ་ལམ་བྱས་ནས་ཨ་ནི་མི་རྒན་པ་དང་ཨ་ནི་དུས་ཚོད་ཡག་ཐུག་ཨ་ནི་མཁན་པོ་ཆེན་པོ་དེ་འདྲ་ལ་ཐུག་བྱས་ལྷག་པར་དུ་ཨ་ནི་མཁན་པོ་གསེར་རྟ་ངག་རིག་ནང་བསྟན་སློབ་གླིང་གི་ཨ་ནི་ཅིག་འབྲེལ་ཡོད་ཀྱི་མཁན་པོ་ཆེན་པོ་དེ་ཚོ་ལ་ཡང་བཀའ་འདྲི་ཞུས། ཨ་ནི་དགོངས་སྐོར་ཞུས་དུས་ཕྱིན་ནས་ཕར་ཚུར་བསྒྲིགས་བྱས་ཨ་ནི་ད་ལྟ་མི་ཉག་ཁུལ་ལ་ཆ་བཞག་པ་ཡིན་ན་དེ་ནག་ཆུ་སྡེ་བ་ལ་ཆ་བཞག་ན་ཨ་ནི་རབ་བྱུང་དགོན་པ་གི་དགེ་འདུན་པ་དེ་ཚོས་འགན་འཁུར་བྱས་ཏེ་དུས་ཕྱིན་ནས་ལས་འགུལ་དེ་སྤེལ་བསྡད་ཤག་དེ་མ་ཡིན་པའི་མི་ཉག་ཁུལ་ནས་དགོན་སྡེ་53ཅིག་ཡོད་རེད་དེ། དགོན་སྡེ53གི་གཅིག་གྱུར་གྱི་ཐོག་ནས་ཨ་ནི་གྲོས་བསྡུར་བྱས་ནས་ད་ལྟ་མེ་ཤུགས་རྟ་རྒྱུག་གི་ཨ་ནི་ཁ་མཆུ་མང་པོ་དེ་དབྱེ་འདེམས་བྱེད་བཞིན་ཡོད་རེད་ལ། ད་ནང་བཞིན་དགོན་སྡེ་སོ་སོ་སོ་གི་འགན་འཁུར་བྱས་སྡེ་བ་སོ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 ་ནང་ལོགས་ལ་ད་ལྟ་གི་ཨ་ནི་ཅིག་ཁས་ལེན་ནང་ཁུལ་ལ་འཁྲུག་རྩོད་མ་རྒྱག་ཡ་གི་ཨ་ནི་ཁས་ལེན་དམ་འབུལ་བྱེད་ཡ་དེ་ཨ་ནི་ལས་འགུལ་ཅིག་རྩོམ་ཡ་རེད་ཟེར་གི་འདུག་ད་ད་ལྟ་ཁྱེད་རང་གིས་དེ་འདི་གསུངས་སོང་བ་འདི་ཅིག་དབྱེ་འདུམ་བྱེད་ཡ་ར་བར་འདུམ་བྱེད་ཡ་འདི་དགོན་པ་ར་དེ་འདྲ་གི་མང་པོ་ཅིག་བྱེད་ཀྱི་ཡོད་རེད་ཟེར། ད་སྡེ་བ་དང་ཚོ་བ་ར་དེ་འདྲ་གི་བར་དུ་ཁྱེད་རང་གསུངས་སོང་། ཡིན་ན་ད་འདི་མང་པོ་ཅིག་ཨ་མདོ་ཕྱོགས་པ་ཆ་བཞག་པ་ཡིན་ན་སྔ་མོ་ནས་ཅིག་ད་ལྟ་བར་དུ་ཅིག་ད་མ་འཆམ་པའི་འགག་རྩ་གཙོ་བོ་ཅིག་རྩྭ་ས་རྩོད་གླེང་འདྲ་དེ་འདྲ་གི་ཐོག་ནས་ཡོང་གི་འདུག་ཅིག་ཁམས་ཕྱོགས་པ་རྩྭ་ས་རྩོད་གླེང་འདྲ་དེ་འདྲ་གི་ཐོག་ནས་འགལ་ཟླ་བྱུང་བསྡད་ཡ་འདི་ཤུགས་ཆེ་ལོས་ཡོད་རེད། སྤྱིར་བཏང་བྱས་ན་ཁམས་ཕྱོགས་ལ་ཆ་བཞག་པ་ཡིན་ན་ལོ་ངོ་15་16གི་སྔོན་ཆད་ནས་ཆ་བཞག་པ་ཡིན་ན་ཁམས་ཁུལ་ལ་ཡང་རྩྭ་ས་རྩོད་གླེང་གི་ནི་ཅིག་རྙོག་དྲ་ཆེན་པོ་ཡོད་རེད། རྩྭ་ས་རྩོད་གླེང་གི་རྙོག་དྲ་བྱུང་བའི་སྐབས་ལ་ཡང་ན་ཅིག་ཡུལ་ཚོ་ཡུལ་ཚོ་གི་བར་ལ་རྙོག་དྲ་བྱུང་བ་དང་། དེ་ལ་ཡང་ཅིག་རྒྱལ་ཁབ་ཀྱི་ངོས་ནས་ཕན་ཚུན་ཅིག་མེ་མདའ་ལག་པ་བཞག་ནས་ནི་ཅིག་འཁྲུག་པ་རྒྱག་བཅུག་པའི་གནས་ཚུལ་དེ་འདྲའི་ཡང་མང་པོ་བྱུང་བའི་ལོ་རྒྱུས་ཡོད་ནི་རེད་ལ། ཨ་ནི་ད་ནང་བཞིན་ང་ཚོ་ལུང་པ་ལ་ཆ་བཞག་པ་ཡིན་ན་ཡང་རྩྭ་ས་རྩོད་གླེང་གི་ཐོག་ལ་སྡེ་བ་ཕན་ཚུན་ནང་ལོགས་ལ་ཅིག་དམག་གྲངས་རེས་བྱེད་ཡ་དང་། ཨ་ནི་ཅིག་འཁྲུག་པ་རྒྱག་ཡ་དང་། ཨ་ནི་ཅིག་མི་སྒེར་ཕན་ཚུན་གྱི་བར་ལ་ཨ་ནི་ཅིག་རྩྭ་ས་རྩོད་གླེང་གི་རྙོག་དྲ་ལངས་ཡ་ལ་སོགས་པ་གནས་ཚུལ་མང་པོ་ཡོད་རེད། ཡིན་ན་ཡང་དཔེར་ན་ཅིག་ད་ང་ཚོ་ལུང་པ་ཁུལ་དང་དེ་ནས་མདོ་ཁམས་ཁུལ་གྱི་མང་ཆེ་བ་ཅིག་དེ་ཅིག་རྩྭ་ས་རྩོད་གླེང་གཅིག་པུ་ཙམ་མ་ཡིན་པ་ཅིག་ཕན་ཚུན་ཨ་ནི་ཚོང་རྒྱག་པའི་གི་སྐབས་དང་། ཨ་ནི་ད་ནང་བཞིན་གྱི་ཨ་ནི་ལྷག་པར་དུ་ཨ་ནི་ཅིག་ང་ཚོ་གི་ཨ་ནི་རྒྱན་པོ་འགྱེད་པ་གི་རྒྱན་གྱི་རིགས་རྩེད་མོ་རྩེ་ཡ་དེ་དང་། ད་ནང་བཞིན་གྱི་ཅིག་ད་ཅིག་འབྲོག་པ་བྱས་ན་ཨ་ནི་ཅིག་སྒོ་ཟོག་སེམས་ཅན་དང་། ཨ་ནི་ཅིག་ཞིང་པ་ཅིག་ཡིན་ན་ཡང་ད་ཅིག་གཞན་པ་གི་ཨ་ནི་རྒྱུ་ཅ་ལག་དེ་འདྲའི་ཕར་ཚུར་ཨ་ནི་བོར་སྟོབས་ཤོར་ཅིག་རྐུ་མ་ཤོར་ཅིག་དེ་འདྲའི་རྐུ་མ་རྩད་གཅོད་བྱས་པ་དང་དེ་འདྲའི་གི་བརྒྱུད་རིམ་ཐོག་ནས་ཨ་ནི་འཁྲུག་པ་ཤོར་ཡ་གི་གནས་སྟངས་ཧ་ཅང་མང་པོ་རེད། ད་ད་ལྟ་ཅིག་ལས་འགུལ་འདི་འདྲ་བོད་པའི་མཐུན་སྒྲིལ་གྱི་ལས་འགུལ་འདི་འདྲ་ཅིག་སྤེལ་ཡོང་དུས་གཅིག་བྱས་ན་རྒྱ་ནག་གཞུང་གིས་ཡང་འདི་ཆབ་སྲིད་ངོ་བོ་བརྩིས་ནས་ཡང་དེ་ཅིག་བཀག་འགོག་ར་དེ་འདྲ་བྱེད་སྲིད་མདོག་ཁ་པོ་རེད། ཁྱེད་རང་གི་གོ་ཐོས་བྱས་པ་ར་ཁྱེད་རང་གི་ཅིག་ད་གནས་ཚུལ་རྒྱུས་ལོན་འདྲ་བྱས་པ་དེ་འདྲ་ལྟར་བ་ཡིན་ན་ཅིག་བོད་པའི་མཐུན་སྒྲིལ་གྱི་ལས་འགུལ་འདི་རྒྱ་ནག་གཞུང་གིས་ཅིག་བཀག་འགོག་བྱེད་ཀྱི་ཡོད་པས་དེ་སྐད་ཆ་དེ་འདྲ་ཅིག་གོ་རྒྱུ་འདུག་གས། ད་ལྟའི་གནས་སྐབས་ལ་ད་ཕལ་ཆེར་ལོ་ངོ་གཉིས་གསུམ་ཅིག་གི་ནང་ལོགས་ལ་ཅིག་ཆེ་ས་ནས་དགོན་སྡེ་ཁག་རུག་རུག་བྱས་ནས་ཨ་ནི་མི་ཤི་ཨ་ནི་འདི་ནས་ཁ་མཆུ་ཡིན་འདུམ་བྱེད་ཡ་དང་། ད་ནང་བཞིན་གྱི་ཨ་ནི་ཅིག་དགེ་འདུན་པ་ཚོ་ཨ་ནི་དུས་ཚོད་ནང་མཐུན་པོ་བྱས་ནས་ཕར་ཚུར་ཨ་ནི་ནང་ཁུལ་ལ་དམ་འབུལ་བྱེད་ཡ་དང་དུས་ཕྱིས་ལས་འགུལ་སྤེལ་དུས་དེ་འདྲའི་མང་པོ་བྱུང་བསྡད་འདུག་ཡིན་ན་ཡང་ད་ཅིག་ང་ཚོ་ལུང་པའི་ཁུལ་དང་ཨ་ནི་དེ་འདྲའི་ལ་ཨ་ནི་མི་ཞིག་རྒྱ་ནག་གི་ཅིག་ཆབ་སྲིད་ཀྱི་ལས་འགུལ་ལ་བརྩིས་ནས་ཨ་ནི་བཀག་སྡོམ་བྱས་བཞག་པ་གནས་ཚུལ་ད་ལྟ་གང་ཡང་བྱུང་མི་འདུག་ད་འོ་ནི་བྱས་ན་ཅིག་བོད་ས་ཡོངས་རྫོགས་རྒྱ་ནག་གི་དབང་སྒྱུར་ར་ཚུད་པའི་ནས་ལོ་60ལྷག་འགྲོ་གི་ཡོད་རེད། ཡིན་ན་ཅིག་དངོས་གནས་བྱས་པ་ཡིན་ན་བོད་པའི་ནང་ཅིག་རྩོད་གླེང་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་རྦད་དེ་ཅིག་འགོག་དགོས་ཡ་དང་འགལ་ཟླ་སེལ་དགོས་པའི་འགན་དེ་རྒྱ་ནག་གཞུང་ལ་ཡོད་རེད། ད་ལྟ་ཁྱེད་རང་གི་སྐད་ཆ་བཤད་སྟངས་དེ་ཉན་པ་ཡོང་ན་ཁྱེད་རང་ཚོ་ཕ་ཡུལ་གྱི་ཁྱེད་རང་གི་སྐྱེས་ཡུལ་དུ་བ་གི་ཅིག་འགལ་ཟླ་མང་པོ་ཅིག་ད་སོ་སོའི་ས་གནས་ཀྱི་ཅིག་བླ་མ་གྲྭ་པ་དང་དེ་ནས་དགེ་བཤེས་དང་ཅིག་དགོན་པ་ར་དེ་འདྲ་གིས་སེལ་བ་མ་གཏོགས་རྒྱ་ནག་གཞུང་གིས་ཅིག་སེལ་ཐབས་ཅིག་བྱས་པས་དེ་འདྲ་ཁྱེད་རང་ད་ལྟ་གསུངས་མ་སོང་། ཅིག་རྒྱ་ནག་གཞུང་གིས་སེལ་ཐབས་མ་བྱས་པ་རེད་པས། ཅིག་བྱས་ན་ཕན་མ་ཐོགས་པ་རེད། ད་ལྟའི་སྤྱིར་བཏང་གི་བཤད་ན་ཅིག་ད་ཁམས་ཁུལ་ལ་ཆ་བཞག་པ་ཡིན་ན་དཔེར་ན་ཅིག་བྲག་འགོ་དང་དེ་ནས་ཅིག་རྟའུ་དང་དེ་ནས་མི་ཉག་གི་ཨ་ནི་མི་ཉག་ལ་ཡིན་ན་ཡུལ་ཁམས་ད་ཅིག་མ་ཡིན་འགྲོ་བྱས་ནས་ཨ་ནི་རྫོང་ཁག་བཞི་ཅིག་ཁོངས་གཏོགས་ལ་མི་ཉག་ དེ་ཆགས་ཡོད་རེད། དེ་ནས་ཡིན་དུས་འདིའི་ཁུལ་ལ་ཆ་བཞག་ན་ད་ང་རང་རང་ཉིད་ཀྱི་ཧ་གོ་ས་ན་ད་ལོ་ངོ་20་30་ནང་ལོགས་ལ་ཅིག་ད་གནས་ཚུལ་ཅིག་འདྲ་མི་འདྲ་མང་པོ་བྱུང་རེད། ཉི་མ་རེ་ལ་མི་ལྔ་དྲུག་དེ་འདྲས་ནས་ཅིག་ཕར་ཚུར་བསད་རེས་བཏང་ཡག་གི་གནས་ཚུལ་ཡང་མང་པོ་བྱུང་སོང་། ཡིན་ན་ཡང་རྒྱ་ནག་གཞུང་གིས་ཅིག་ད་ས་གནས་ཀྱི་ཡུལ་ཚོ་ཅིག་ད་ནང་བཞིན་གྱི་རྫོང་གི་ཁུལ་གྱི་ཞིང་ཆེན་རིམ་པ་གི་ཨ་ནི་ཅིག་ད་ཅིག་ཁྲིམས་ལུགས་ལྟར་ཐག་གཅོད་བྱས་བཞག་པ་དང་ཁྲིམས་ལུགས་ལྟར་འཁོན་པ་བསྡུམས་བཞག་པ་དང་མི་མང་ལ་ཅིག་ནང་ཁུལ་ནས་འཐུས་ཚོད་རྒྱག་མ་ཉན་པ་དང་ཨ་ནི་བརྒྱབ་ན་ཅིག་མ་འགྲིག་པ་དང་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བ་ལ་སོགས་པ་དེ་འདྲའི་སློབ་གསོ་བཏང་བཞག་པའི་གནས་ཚུལ་ད་ཧ་ཅང་ཉུང་ཉུང་ཞིག་འདུག་དཔེར་ན་རྒྱ་ནག་ཁོ་རང་ཚོ་གི་ཅིག་ལས་བྱེད་དང་རྒྱ་ནག་གཞུང་འབྲེལ་གྱི་ཅིག་ལས་ཁུངས་དང་དེ་འདྲའི་བར་ལ་རྙོག་དྲ་བྱུང་བའི་གནས་ཚུལ་དེ་འདྲ་བྱུང་བ་ཡིན་ན་ཅིག་རྒྱ་ནག་གི་ཁྲིམས་ལུགས་ལྟར་ཐག་གཅོད་བྱེད་ཡ་གནས་སྟངས་དེ་འདྲའི་ཅིག་རེད་མ་གཏོགས་ཅིག་གཞན་པའི་རྒྱ་ནག་གི་ཕལ་ཆེར་ཅིག་བོད་པ་ནང་ཁུལ་ནས་མི་བསད་ཡ་དང་ག་འདྲ་མི་བྱས་པ་ཡིན་ན་ཨ་ནི་ཕལ་ཆེར་ང་ཚོ་ལུང་པ་ལ་ཨ་ནི་ཅིག་རྒྱ་ནག་གི་ཁྲིམས་ལུགས་ལྟར་ཐག་གཅོད་བྱས་བཞག་པ་དང་ཕལ་ཆེར་རེ་གཉིས་དེ་མ་གཏོགས་ཅིག་བྱུང་མ་མྱོང་བ་དེ་འདྲ་རེད་ཤག་ད་ང་ཚོ་ལུང་པ་ལ་དཔེ་ཆ་བཞག་ན་སོ་སོ་སྡེ་བ་ནང་ལོགས་ལ་ཨ་ནི་ཅིག་མི་རྒན་30་ཟེར་ནས་མི་ཅིག་མི་རྒན་རབས་པ་ཨ་ནི་30་ཙམ་གྱི་སྣེ་ཁྲིད་པ་བྱས། ད་དེའི་སྒང་ལ་དགོན་པ་གྲྭ་ཚང་གི་ཨ་ནི་འགན་ཁུར་ནས་ཨ་ནི་ཅིག་གནས་ཚུལ་ག་རེ་ལྷག་པ་ཡིན་ན་ཕན་ཚུན་དགོན་པ་དེ་ཚོ་གི་འདུམ་འགྲིག་བྱེད་ཡ་དང་ཨ་ནི་བླ་མ་ཆེན་པོ་དཔེར་ན་སྔོན་མ་ཡིན་ན་མཁན་པོ་འཇིགས་མེད་ཕུན་ཚོགས་བཞུགས་པའི་ཞལ་བཞུགས་པའི་སྐབས་ལ་མཁན་པོ་འཇིགས་མེད་ཕུན་ཚོགས་བྱས། དེ་ནས་ཁྲོམ་ཤོག་ཚ་གི་ཨ་འཛོམས་འབྲུག་པ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་དེ་འདྲའི་གི་སྐྱེས་ཆེན་དམ་པ་དེ་ཚོ་ཨ་ནི་ཅིག་སྡེ་བའི་ནང་ཕེབས་པའི་སྐབས་དང་བསྟུན་བྱས་མི་མང་གི་ཕར་ཚུར་འཁོན་པ་འདུམ་ཡག་གནས་ཚུལ་མ་གཏོགས་རྒྱ་ནག་གི་ངོས་ནས་ཅིག་བོད་པ་ནང་ཁུལ་ནས་འཁྲུག་པ་ཅིག་བསླང་ཡག་གི་འཆར་གཞི་བཏང་ཡག་དང་དཔེར་ན་ང་ཚོ་ལུང་པ་ལ་རྩྭ་ས་རྩོད་གླེང་གི་སྤྱིར་བཏང་གི་རྙོག་དྲ་ཡོད་པ་གང་ཞིག་ལ་ཨ་ནི་ཅིག་དགོན་པ་ནང་ཁུལ་ནས་མི་ཚང་རེ་རེ་རེ་ལ་ས་ཆ་བགོ་བཤའ་བརྒྱབ་ནས་ཨ་ནི་ཅིག་འཁྲུག་པ་ཐུག་ཡག་གི་རྐྱེན་རྩ་བཟོ་ཡག་ལ་སོགས་པ་འདི་འདྲ་ཅིག་ཡང་མ་གཏོགས་མི་མང་ལ་འཁྲུག་པ་འཁོན་པ་འདུམ་ཡག་དང་མི་མང་ལ་འཁྲུག་པ་མ་ཤོར་ཡག་གི་ཨ་ནི་དེ་འདྲའི་གི་ཅིག་ཁྲིམས་སློབ་གསོ་རྒྱག་ཡག་དེ་ནི་ཕལ་ཆེར་ང་ཚོ་རང་གང་མཐོང་མ་མྱོང་པ་དེ་འདྲ་རེད་ཤག་ད་ང་ཚོ་ ལགས་སོ། རྟ་གི་རྫོང་དང་དེ་ནི་བྲག་འགོ་དང་། ཕལ་ཆེར་དེ་ནས་ཅིག་ལི་ཁོག་དང་ཨ་ནི་གཙང་སྟོད་མ་ཟེར་དེ་ཚོ་ཚང་མ་ཅིག་འདྲ་བོ་འདྲ་བོ་རེ་ཆགས་བསྡད་ཡོད་རེད། དེ་ནས་ཅིག་འདུམ་དགོས་དང་ཚང་མ་གཅིག་པ་འདྲ་བོ་རེད། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་བསོད་ནམས་ཚེ་རིང་ལགས། ད་དེ་རིང་ང་ཚོ་སྐབས་སུ་བབས་པའི་ཁྱེད་རང་དྲི་བ་འདི་ཙམ་ཅིག་ཡིན། ཨ་ནི་ད་ང་ཚོ་གཞུག་གུ་ཁྱེད་རང་བསྡད་ཐུབ་པ་ཡིན་ན་བསྡད་རོགས་ཅིག་ཁ་པར་བཏང་མཁན་དེ་ཚོ་གཅིག་བྱས་ན་ཁྱེད་རང་དྲི་བ་ར་དེ་འདྲ་ཡོད་སྲིད་གི་རེད། ཡིན་ན་དྲི་བ་དེ་མཚམས་འདི་ནས་འདི་ཙམ་ཅིག་ཡིན། ཐུགས་རྗེ་ཆེ། དེ་ནས་ད་ང་ཚོ་རྡ་རམ་ས་ལའི་སྐུ་མགྲོན་དེ་མདོ་སྟོད་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཁང་གི་སྤྱི་ཁྱབ་དྲུང་ཆེ་སྒ་བ་ཐུབ་བསྟན་ལེགས་བཤད་ལགས་ཡོད། རྒན་ཐུབ་བསྟན་ལེགས་བཤད་ལགས། ད་ད་ལྟ་ཅིག་ང་ཚོའི་གསར་འགོད་པ་བསོད་ནམས་ཚེ་རིང་ལགས་ཀྱིས་གསུངས་པ་ལྟར་ན་བོད་ནང་ལོགས་རྦད་དེ་ཅིག་མཐུན་སྒྲིལ་གྱི་དེ་འདྲ་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ཡོང་གི་འདུག་ཟེར་ད་ལྟ་གསར་འགྱུར་དེ་གསུངས་སོང་། འདི་ཅིག་མི་ཚང་མས་ཅིག་སྤེལ་ཐུབ་པ་ཅིག་སྤེལ་དགོས་ཡ་ཅིག་དགའ་དགོས་པའི་གནས་ཚུལ་ར་ཅིག་མ་རེད་པས། ད་ལྟ་ངས་ཐོག་མ་དེ་ལ་ཨ་ནི་བརྙན་འཕྲིན་གཟིགས་མཁན་ཡོངས་ལ་ངས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ལ་དྲི་བ་གཏོང་ཡ་དེའི་ཐོག་ལ་ངས་ཚིག་ཁ་ཤས་ཞུས་ན། ག་རེ་ཟེར་ན་ད་ལྟ་བསོད་ནམས་ཚེ་རིང་གིས་གསུངས་པ་དེ་ད་ག་རང་རེད། མདོ་དབུས་ཁམས་གསུམ་ནང་ལ་ད་གང་ཅི་དེ་འདྲ་ཀྱི་རྩྭ་དང་ཆུ་དང་ད་ད་ཀྱི་ད་དེ་མང་ཆེ་བ་འབྲོག་པ་འབྲོག་སྡེ་གི་ཐོག་ཡོང་འདུག་གི་འདུག་བ། དེ་ད་ནི་རྐུན་མ་རྒྱག་ཅིག་བྱེད་བསྡད་ཡ་ཅིག་ད་མང་པོ་ཅིག་ཡོང་འདུག་གོ་ས་རེད། ད་དེ་རྗེས་དེ་ལ་རྒྱ་ནག་གཞུང་གི་དངོས་གནས་བྱས་པ་ཡིན་ན་དེ་འགུལ་སྐྱོད་རྒྱག་ཅིག་པོ་འགུལ་སྐྱོད་རྒྱག་མི་ཐུབ་པའི་བཟོ་ཐུབ་ཀྱི་རེད་བ། ཡིན་ན་ཞེ་ང་ཚོ་བོད་པ་ནང་ལ་གསོད་རེས་བཏོན་ནས་ཅིག་འདྲ་མི་འདྲ་བྱས་དེ་བྱས་བསྡད་ན་ཨ་ནི་རྒྱ་ནག་གཞུང་གི་ཞེ་དྲག་དོ་སྣང་མེད་མཁན་བྱས། ད་ཆབ་སྲིད་ཀྱི་ཐོག་ལ་སྐད་ཆ་ཚིག་གཅིག་བཤད་ན་ཤ་ཨ་ནི་ལམ་སང་འཇུ་བཟུང་བྱེད་ཡ་དང་ཨ་ནི་རྦད་དེ་རྡུང་རྡེག་གཏོང་ཡ་དང་ཨ་ནི་དཀའ་ངལ་སྤྲད་ཡ་དེ་རྒྱ་ནག་གཞུང་གི་ད་ཁོ་བྱེད་སྟངས་དེ་ཁོ་གསལ་པོ་རེད། གསལ་པོ་རང་ཆགས་འདུག་གི་འདུག་བོད་པ་ནང་ལ་གསོད་རེས་བཏོན་བསྡད་པ་ཡིན་ན་ཨ་ནི་དེ་ཁོ་ཡག་རྩ་ནས་མ་བྱེད་བྱས། བོད་པ་ནང་ལ་རྒྱ་འདྲེ་བརྒྱབ་པ་ཡིན་ན་ཨ་ནི་བོད་པ་ནང་ལ་མི་འཆམ་པ་གི་གནས་ཚུལ་མང་པོ་ཆགས་པ་ཡིན་ན་ད་དེ་ཁོ་རང་ཚོ་དགོས་ཡ་རང་རེད་བ། དེ་བྱས་ཡོང་དུས་དེ་རྗེས་དེ་ཨ་ནི་རྒྱ་ནག་གཞུང་གི་ད་དེ་གོང་སྲིད་ཇུས་དཔེ་མི་སྲིད་ཀྱི་སྲིད་ཇུས་སྡུག་ཅག་རེད། ཨ་ནི་ད་ལྟ་གོང་དུ་ཨ་ནི་བསོད་ནམས་ཚེ་རིང་གིས་གསུངས་པ་ནང་བཞིན་རེད། ད་དཔེ་མདོ་དབུས་ཁམས་གསུམ་གྱི་མི་དེ་ཚང་མ་ལོག་ཨ་ནི་དཔེ་རྡོག་རྩ་གཅིག་སྒྲིལ་བྱས་ནས། ད་དངོས་གནས་དྲང་གནས་ཀྱི་དཔེ་དེ་ད་རྡོག་རྩ་གཅིག་སྒྲིལ་བྱེད་ཡག་གི་དུས་ཚོད་ངོ་མ་དེ་རེད། ད་འདི་འདྲ་གི་རྒྱ་མི་གི་ཨ་ནི་ང་རང་ཚོ་དཀའ་ངལ་ཅིག་སྤྲད་འདུག་ཟེར་དང་ད་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་མ་ཐུབ་ན་ཨ་ནི་མི་གི་ད་ཁོ་རྩ་ནས་ག་རེ་ཟེར་གི་རེད། ད་མི་དྲི་མ་མི་ཁ་ལ་ཚ་མཁན་ཅིག་དེ་བྱས་ཡོང་དུས་ད་རེས་འདི་དངོས་གནས་དྲང་གནས་ཀྱི་ཞེ་པོ་ཅིག་ད་དགའ་བསུ་བྱེད་དགོས་ཡ་ཅིག་རེད་བ། ད་མདོ་སྨད་ནས་དེ་འདྲ་བྱས་ཡོང་ཟེར་དང་ད་དེ་དངོས་གནས་མིག་དཔེ་ལྟ་བུ་ཅིག་རེད་བ། མིག་དཔེ་ལྟ་ས་ཅིག་དགའ་བསུ་བྱེད་དགོས་ཡ་ཅིག་རེད་དྲན་གི་འདུག་ངས། ལགས་སོ། དེ་ནས་འཇིགས་མེད་ལགས། ད་ད་ལྟ་ཅིག་བསོད་ནམས་ཚེ་རིང་ལགས་ཀྱིས་ཁོ་རང་ད་ཐད་ཀར་དཔེ་ད་རྒྱུས་ཡོད་ས་ཅིག་ཁོ་རང་གི་ཕ་ཡུལ་ར་དེ་འདྲ་མང་པོ་ཅིག་གསུངས་སོང་། དེ་མིན་པའི་ཅིག་ད་མདོ་དབུས་ཁམས་གསུམ་ས་ཆ་མང་པོ་ཅིག་ན་བསྡད་ཡོང་གི་འདུག་དཔེར་ན་ང་དཔེ་མཚོན་ཅིག་ཞུས་པ་ཡིན་ན། 2013ཟླ་བ་དང་པོའི་ཚེས་24གི་ཉིན་མོ་དེ་ང་ཚོ་གནས་ཚུལ་འབྱོར་བ་ལྟར་ན། རྔ་བའི་རྩིས་ནང་ས་ཁུལ་དུ་བ་རྦད་དེ་སྐྱེས་པ་ཚོས་ད་ནས་མ་ཤི་བར་དུ་བོད་པ་ནང་ཁུལ་རྦད་དེ་འཁྲིག་འཛིང་མི་བྱེད་པ་དང་རྐུ་བཅོམ་མི་བྱེད་པ། དེ་ནས་བུད་མེད་ཚོ་ཡིན་པ་ཡིན་ན་ཅིག་ཁྱིམ་མཚེས་ར་གྲོང་པ་ར་དེ་འདྲའི་ནང་ཅིག་མ་མཐུན་པ་མི་བཟོ་བ་ཡ་དང་ཅིག་དཀྲུག་ཤིང་འདྲ་དེ་འདྲ་རྩ་བ་ནས་རྒྱག་གི་མིན་ཟེར་མ་ཤི་བར་དེ་འདྲ་དམ་བཅའ་བཞག་དེ་འདྲ་ཡོང་གི་འདུག་ཅིག་མདོ་སྨད་ཕྱོགས་པ་ཡིན་ན་ཅིག་ས་ཆ་མང་པོ་ཅིག་དེ་འདྲ་ཡོང་གི་ཡོད་ཟེར་བ་འཇིགས་མེད་ལགས། ད་དེའི་ལས་འགུལ་དེ་ཁ་སང་དེ་རིང་གི་གསར་པ་དེ་འདྲ་མ་རེད་དེ། རྒྱལ་སྤྱིའི་བཅའ་ཁྲིམས་ནས་ཡོང་གི་ཡོད་རེད། ད་གྲོང་ཚོ་དང་དེ་ཚོ་མང་པོ་ཅིག་གི་དང་པོ་ནང་རྐུ་ཟེར། ད་ནང་ལོགས་ལ་རྐུ་མ་རྒྱག་ཡ་དང་དེ་འདྲ། སོ་སོ་གི་རུ་སྡེ་ནང་ལོགས་ལ་རྐུ་མ་རྒྱག་ཡ་དང་འཁྲུག་པ་རྒྱག་ཡ་དང་དེ་འདྲ་སྤངས། ད་དེ་ནས་ཡང་སོ་སོ་གི་ཅིག་ད་ངོ་མ་སྔར་ལུགས་ཀྱི་འགྲོ་སྟངས་ཀྱི་ནང་ལ་ད་ཅིག་གཅིག་གཅིག་ཚོ་བ་གཅིག་གཉིས། གཅིག་གཅིག་ཚོ་བ་དགུ་ཟེར་ཡ་གི་སོང་འདྲ་བོ་དེ་འདྲ་ལུགས་སྲོལ་ཅིག་ང་ཚོ་ལ་ཡོད་རེད། ཡང་དེའི་ནང་ལོགས་ལ་ཡང་རྐུ་བྱེད་ཡ་དང་། དེ་ནས་འཁྲུག་པ་རྒྱག་ཡ་སྤང་ཡ་དང་། ཨ་ནི་ཅིག་གྲི་དང་ཅིག་མཚོན་ཆ་དེ་ཚོ་བསྡུ་ཡ་བསྡུས་ནས་ཨ་ནི་དགོན་པ་གི་ཐོག་ལ་བསྡད་བྱས་ནས་ཅིག་བྱེད་ཡ་ལ་སོགས་པ་ད་དེ་འདྲ་ངོ་མ་ངོ་མ་ནས་བྱུང་གི་ཡོད་རེད། བྱུང་གི་ཡོད་རེད་དེ། ས་གནས་ཁག་ཆུང་ཆུང་མང་པོ་ཅིག་གི་དོན་དག་དེ་གསར་འགྱུར་ཐོག་ལ་སླེབས་ཐུབ་ཀྱི་ཡོད་མ་རེད། ང་ཚོ་བོད་པ་གི་ཤེས་ཡོན་ཅན་དེ་ཚོ་གི་དོ་སྣང་བྱེད་ཀྱི་ཡོད་མ་རེད། གསར་འགྱུར་ཁག་གི་དོ་སྣང་བྱེད་ཀྱི་ཡོད་མ་རེད། ཁོང་ཚོ་གི་གནས་སྟངས་དེ་འགྲོ་དང་འགྲོ་བཞིན་པ་རེད། ལགས་སོ། དེ་ནས་རྒན་འདི་ཐུབ་བསྟན་ཡེ་ཤེས་ལགས། ད་འདི་ད་ལྟ་རྦད་དེ་ཅིག་མི་ཉག་ཕྱོགས་ར་དུ་བ་ནས་རྦད་དེ་ཅིག་མནའ་སྐྱེལ་ཅིག་དགོན་པ་ཕྱིན་ཆད་དུ་རྦད་དེ་ད་ནས་ཕྱིན་ཆད་རྦད་དེ་ད་རྩ་བ་ནས་བོད་པ་ནང་འཁྲུག་རྒྱག་གི་མིན་ཟེར་ད་མནའ་སྐྱེལ་གི་འདུག་ཟེར་གི་འདུག་སྤྱིར་བཏང་བྱས་པ་ན་ད་བོད་པ་མང་པོ་ཅིག་གིས་མནའ་ལ་རྦད་དེ་ཧ་ཅང་བརྩི་གི་རེད། བོད་པའི་གཏམ་དཔེ་མིས་མི་ཟ་བ་མནའ་དང་ཁྱིས་མི་ཟ་བ་ལྕགས་ཟེར་དེ་འདྲ་ཡོད་རེད། ཅིག་ད་ད་ལྟའི་གནས་སྟངས་དང་དེ་ནས་ཅིག་བོད་པ་ཚོས་དམ་བཅའ་བཞག་པ་འདི་ཁྱེད་རང་གི་ཐད་ནས་ཅིག་ག་ཚོད་ཟེར་མནའ་འདི་བརྩི་གི་རེད་བསམ་གི་འདུག་ང་རང་ཚོ་མ་མདོ་སྟོད་སྨད་འདི་ཨ་ནི་ད་མདོ་དབུས་ཁམས་གསུམ་ཡོངས་རྫོགས་ཀྱི་མནའ་ཟེར་དེ་རྩ་ཆེན་པོ་རེད་བ། ད་མནའ་བཤད་ཚར་བའི་རྗེས་ལ་ཨ་ནི་དེ་འགལ་ན་ཁོ་མ་འགྲིག་མཁན་ཡིན། ད་ང་ཚོས་ག་རེ་ཟེར་ན་ང་རང་ཚོ་ནང་པ་སངས་རྒྱས་པའི་མི་ཅིག་རེད་བ། ནང་པ་སངས་རྒྱས་པའི་ཆོས་ཐོག་ལ་ད་མནའ་བཤད་ཚར་བས་ན་མནའ་དེ་ཟེར་བས་ན། ཨ་ནི་རྩ་ནས་མ་འགྲིག་མཁན་ཆགས་འདུག་རེད་བ། དེ་བྱེད་དུས་མནའ་བཤད་ཐོག་བཙུགས་ནས་ང་རང་ཚོ་ད་བོད་པ་ནང་ཁོངས་ལ་ཨ་ནི་ད་སི་རི་གཏུག་གི་མེད་ཟེར་ནས་མནའ་བཤད་ཐོག་བཙུགས་བྱས་ཡོང་དུས། ད་དེ་100%ཐམ་པ་བྱེད་ཐུབ་བྱེད་ཀྱི་རེད་བསམ་བསམ་ང་ཚོ་ཡིད་ཆེས་བྱེད་ཆོག་གི་རེད་དྲན་གྱི་འདུག་ལགས་སོ། དེ་ནས་འཇིགས་མེད་ལགས། ད་ད་ལྟ་ཁྱེད་རང་གོང་དུ་འདི་ཅིག་གསུངས་སོང་། ཅིག་ད་ལོ་རབས་80པ་ནས་ལས་འགུལ་འདི་འགོ་བཙུགས་ད་ལྟ་གསར་བ་ཅིག་མ་རེད་ཟེར་དེ་འདྲ་ཟེར་སོང་། ཡིན་ན་ལོ་ཏན་ཏན་ཅིག་ལོ་རབས་80ན་ངས་དེ་གསལ་བོ་དྲན་གྱི་འདུག་པཎ་ཆེན་རིན་པོ་ཆེ་རྦད་དེ་ཐོག་མར་རྦད་དེ་བཙོན་ཁང་ནས་ཕྱི་ལོགས་ཕེབས་བོད་ས་ཁག་ཕེབས་པའི་སྐབས་དེ་ད་གྲོང་པ་སོ་སོ་ད་མང་པོ་དེ་འདྲ་བྱས་སོང་། ཡིན་ན་དེ་གཞུག་གུ་དེ་རྩྭ་ས་རྩོད་ལེན་གསོད་རེས་དེ་བྱས་སོང་། ལས་འགུལ་དེ་གི་རྒྱུན་འཁྱོངས་ཐུབ་མ་སོང་། ད་ད་ཐེངས་ཀྱི་འདི་ད་ཁྱེད་རང་ལོ་རྒྱུས་ཉམས་ཞིབ་པ་ཅིག་གི་ཕྱོགས་ནས་ཅིག་བལྟས་ཡོད་ན། ཞོགས་དུང་གི་གནམ་ས་གོ་འབྱེད་ནང་བཤད་པ་ནང་བཞིན་ད་དངོས་གནས་བོད་པ་ཚོ་གི་མི་རིགས་ཀྱི་འདུ་ཤེས་དེ་ཉེ་བ་རེད། ས་ཁོངས་ཀྱི་འདུ་ཤེས་དེ་ཉེ་བ་རེད། བདག་དབང་གི་འདུ་ཤེས་དེ་ཉེ་བ་རེད་ཟེར། ད་ད་འདི་མཐུན་སྒྲིལ་ལས་འགུལ་འདི་ཅིག་བོད་པ་ཚོ་རྦད་དེ་ཅིག་མི་རིགས་ཀྱི་འདུ་ཤེས་ཉེ་བའི་དེ་གི་རྟགས་མཚན་འདྲ་ཅིག་ཁྱེད་རང་གི་ངོས་འཛིན་བྱེད་ཀྱི་ཡོད་མེད། ད་མི་རིགས་ཀྱི་འདུ་ཤེས་ཉེ་སོང་ཟེར་ཡ་དེ་རིག་པའི་གཞུང་ལུགས་ཀྱི་སྐད་ཆ་ཅིག་རེད། ལྟ་གྲུབ་སྨྲ་བ་དང་གཞུང་ལུགས་སྨྲ་བ་དེ་ཚོ་གི་ཚིག་ཆེན་པོ་དང་ཨ་ནི་ཅིག་དེ་འདྲ་གི་གཏིང་ཟབ་པོ་གི་སྐད་ཆ་བཤད་སྟངས་ཅིག་ཡོད་རེད། ཕྱི་རྒྱལ་ཡ་ཡོད་རེད། བོད་པ་ནང་ལ་ཡོད་རེད། མི་རིགས་ཀྱི་འདུ་ཤེས་ཉེ་དང་ཟེར་ན། ང་ཚོ་མང་ཚོགས་ཀྱི་ནང་ནས་བརྒྱ་ཆ་གི་70 80གི་ཡི་གེ་ཤེས་གི་མ་རེད། རིག་གཞུང་སྦྱང་མྱོང་ཡོད་མ་རེད། ཅིག་མི་རིགས་ཀྱི་འདུ་ཤེས་ཉེ་དང་མ་ཉེ་ཟེར་ཡ་གི་ཚིག་དེ་ཏག་ཏག་འགྲིག་གི་ཡོད་དང་མེད་ཟེར་ཡ་དེ་ངས་ཤེས་གི་མེད། ད་ཡིན་ན་ང་ཚོའི་ལོ་རྒྱུས་ཐོག་གི་ཆོས་བརྒྱུད་དང་ཆོས་བརྒྱུད་མ་མཐུན་པའི་རྩོད་རྙོག་དང་། ལུང་ཚན་དང་ལུང་ཚན་མ་མཐུན་པའི་རྩོད་རྙོག་ཕལ་ཆེར་བརྒྱ་ཆ་གི་95ཡན་ཆད་དེ། སྐྱ་སེར་མི་མང་དཀྱུས་མ་གིས་བཟོས་བཞག་པའི་རྙོག་དྲ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་དེ་མི་འགའ་ཞིག་ལ་མ་འཕྲོད་སྲིད་ཀྱི་རེད་དེ། དངོས་ཡོད་གནས་ཚུལ་ཐོག་ནས་མི་མང་གིས་བོད་ཆོལ་ཁ་གསུམ་གྱི་ཁྱོན་གྱི་མི་མང་གིས་བསླངས་བཞག་པའི་གི་རྙོག་དྲ་ཆེན་པོ་དེ་འདྲ་ཡོད་མ་རེད། ད་དཔེ་ངོ་མ་ང་ཚོའི་ལོ་རྒྱུས་ཀྱི་ཐོག་ལ་དམག་འཁྲུག་མང་པོ་བརྒྱབ་པ་རེད། དོན་དག་མང་པོ་བྱུང་བ་རེད། དེ་ཚོ་ཚང་མ་མི་མང་གིས་ཡར་བསླངས་བཞག་ཡ་གཅིག་མ་གཏོགས་ཡོད་མ་རེད། འབངས་གྱེན་ལོག་ཟེར་ཡ་དེ། དེ་མ་གཏོགས་མི་མང་གི་ངོས་ནས་དམ་བཅའ་བཞག་གི་ཡོད་རེད། མནའ་སྐྱེལ་གི་ཡོད་རེད། མནའ་ཟ་གི་ཡོད་རེད། རྐུ་མ་བྱས། མནའ་སྐྱེལ། ཡང་བསྐྱར་རྐུ་མ་བརྒྱབ་བཞག་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་འཇིག་རྟེན་གྱི་འགྲོ་སྟངས་གཅིག་རེད། ང་ཚོས་དམ་བཅའ་མང་པོ་བཞག་གི་ཡོད་རེད། དམ་བཅའ་དེ་ལ་ཡང་སྲུང་བརྩི་བྱེད་མ་ཐུབ་འགྲོ་བཞིན་པ་ དེ་འདྲ་འཛམ་བུ་གླིང་གི་རྒྱལ་ཁབ་གཞན་དག་ཐོག་ལ་ཡོད་རེད། ཨ་རི་འདྲ་བོ་ཅིག་ཡིན་ན་ཅིག་མི་སྣ་གལ་ཆེན་ཅིག་བསྐོ་དུས་ཙམ་པ་ལ་ཡེ་ཤུ་ཆོས་ཀྱི་གསུང་རབ་ཀྱི་ཐོག་ལ་ལག་པ་བཞག་ནས་མནའ་སྐྱེལ་དམ་བཞག་བྱེད་ཀྱི་ཡོད་རེད། དེ་ཡང་ལུང་པ་གཞན་གྱི་དངུལ་ཟ་བཞག་ཡ་དང་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་བྱེད་དུས་དེ་འགྲོ་བ་མིའི་གི་གཤིས་ཀ་ཅིག་རེད་བསམ་གྱི་འདུག་ད་ཡིན་ན་ངས་ག་རེ་ཞུ་གི་ཡོད་ཟེར་ན། སྔོན་མ་50 58 59གི་སྔོན་ལ་ཡིན་ན་རེད། ད་ལྟའི་གནས་སྟངས་ཡིན་ན་རེད། ང་ཚོ་མི་མང་དེ་ཡག་པོ་ཡོད་རེད། མི་མང་དེ་མི་མང་གི་རྦད་དེ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་རྙོག་དྲ་ཆེན་པོ་བསླངས་བཞག་པ་ཕལ་ཆེར་ཧ་ཅང་ཉུང་ཉུང་རེད་བསམ་གྱི་འདུག་ལགས་སོ། དེ་ནས་རྒན་ཐུབ་བསྟན་ཡེ་ཤེས་ལགས། ད་ལྟ་ཧོར་གཙང་འཇིགས་མེད་ལགས་གསུངས་པ་ནང་བཞིན་ཁྱེད་རང་ལ་མཚོན་པ་ཡིན་ན་59གོང་གི་བོད་ཀྱི་སྤྱི་ཚོགས་དེ་མཐོང་ཡོད་རེད་ལ། 58གི་རྗེས་ཀྱི་སྤྱི་ཚོགས་དེ་འཆར་གྱི་ཡོད་རེད། ཁྱེད་རང་གིས་བལྟས་པ་ཡིན་ན་ཅིག་ད་བོད་ནང་གི་ལྷག་པར་དུ་མདོ་ཁམས་ཕྱོགས་ཀྱི་ཅིག་བོད་པ་ཚོ་ནང་ཁོངས་མི་མཐུན་པའི་དཔེ་ཅིག་འགལ་ཟླ་ཆེན་པོ་ཡོད་པ་ར། དེ་ཚོ་འགལ་ཟླ་དེ་ཚོ་འདུམ་འགྲིག་བྱེད་མ་ཐུབ་པ་འདི་ཁྱེད་རང་གིས་བལྟས་ན་རྒྱུ་རྐྱེན་དེ་ག་འདྲ་འདྲ་ཅིག་ཐུག་ཡོད་རེད་བསམ་གྱི་འདུག་ཁྱེད་རང་དེ་ལྟ་ཚུལ་ག་རེ་ཡོང་གི་འདུག་ད་བས་ད་ལྟ་རྡོ་རྗེ་ཚེ་བརྟན་ལགས་ད་ལྟ་གསུངས་པ་དེ་རེད། ག་རེ་ཟེར་ན་ད་མདོ་སྟོད་ནང་ལ་ད་ལྟ་ད་ཅིག་རྙོག་དྲ་དེ་འདྲ་ཡོང་བསྡད་ཡ་དང་དེ་རྗེས་རྙོག་དྲ་སངས་མི་ཐུབ་ཡ་དེ་ག་རེ་བྱས་ནས་སངས་ཐུབ་ཀྱི་ཡོད་མ་རེད་ཟེར་དྲི་བ་དེ་རེད། ད་དེ་ད་འཛམ་བུ་གླིང་ད་ག་རེ་ཟེར་གི་རེད། ད་འཛམ་བུ་གླིང་གི་ནང་ལ་ད་མི་ཚང་མ་ལོ་ལ་གི་ཅིག་རྙོག་དྲ་རྙོག་དྲ་ཏོག་ཙམ་ཏོག་ཙམ་ཡོང་བསྡད་ཡ་ཞིག་ད་ཁོ་འཇིག་རྟེན་གྱི་ཆོས་ཉིད་རེད་ཤག་ཡིན་ན་ཤ་ད་ད་ལྟ་མི་སྒེར་ནས་ག་རེ་ཟེར་རེད། ཁམས་ནང་དུ་བ་ལ་ཉེ་ཆར་ལ་ཨ་ནི་དེ་འདྲ་མི་ཁ་ཤས་བསད་ནས་འོ་དེ་འདྲ་ཅིག་བྱུང་བཞག་མི་དྲུག་ཙམ་ཅིག་བསད། མི་དྲུག་ཙམ་བསད་ཚར་དུས་ཨ་ནི་མར་རྒྱ་མི་གི་ཨ་ནི་ཉེན་རྟོག་པ་ལ་མར་གཏུག་ག་འགྲོ་དུས་ཨ་ནི་ཅིག་བྱེད་ཀྱི་ཡིན་ཟེར་ནས་མཐའ་མར་དེ་ལ་ག་གེ་བྱས་མི་འདུག་ག་གེ་ཅིག་ད་མི་དྲུག་དེ་བསད་ཚར་བའི་གཞུག་ག་ལ་མི་བསད་མཁན་དེ་ལ་ག་གེ་ཅིག་ཉེས་པ་བཏང་ནས་ག་གེ་བྱུང་མི་འདུག་ད་དེ་བྱེད་ཚུལ་དང་ད་རྒྱ་མི་གི་ག་རྗེས་ང་རང་ཚོ་ནང་ནས་བསད་རེས་གཏུག་ཐུབ་ཡིན་ན། ཨ་ནི་དེ་ལ་རྩ་ནས་དོ་སྣང་རྩ་ནས་མི་བྱེད་ནས་ཨ་ནི་བཞག་ནས་ཨ་ནི་ཁོ་ད་དེ་ཁོ་རང་ཚོ་གི་ཁེ་ཕན་གི་བཟོ་འདྲ་ཅིག་ཁོ་མཐོང་གི་ཡོད་རེད་བ། དེ་བྱེད་ཚུལ་དང་ལ་ད་དེ་རྩ་བའི་ད་རྒྱ་ནག་གཞུང་གི་ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་ཨ་ནི་དེ་ཁོ་གཙང་མ་བཟོ་དགོས་ཡ་ཅིག་དང་དེ་རྗེས་དེ་མི་ཡོང་བ་བྱེད་དགོས་ཡ་དེ་ད་འགན་དེ་རྒྱ་ནག་གཞུང་ཡོད་རེད་བ། ཡིན་ན་ད་དེ་འདྲ་ཅིག་རྩ་ནས་མི་བཟོ་ཡོང་དུས་ཨ་ནི་བྱེད་ཐབས་རྩ་ནས་མེད་དེ་ངེས་འདྲ་ཞིག་རེད་བ་ད། ལགས་སོ། ད་ཡིན་ན་ཅིག་དེ་བྱེད་དུས་ད་ང་རང་ཚོ་གི་ད་ལྟ། ད་ཡིན་ན་ད་ལྟའི་འགལ་ཟླ་དེ་ཚོ་བོད་ཅིག་མདོ་ཁམས་ཕྱོགས་པ་ཅིག་ད་སྔ་མ་ནས་ཅིག་ད་ནང་ཁོངས་མི་མཐུན་པའི་འགལ་ཟླ་ཡོད་པ་ར་ཅིག་དེ་རྩོད་པ་ཅིག་བསད་རེས་ཅིག་ཡོད་པ་ར་འདི་ཚོ་ཅིག་ད་ལྟ་རྒྱ་ནག་གཞུང་གི་བོད་འདི་རྒྱ་ནག་དབང་སྒྱུར་འོག་ཚུད་ཡོད་པ་ཅིག་མ་རེད། འདི་སྔ་མོ་ནས་ཡོད་པ་ཅིག་རེད་ཟེར་གི་འདུག་དེ་ལྷག་པར་དུ་མདོ་ཁམས་ཕྱོགས་པ་དེ་ད་དར་སྲོལ་དེ་ཆེན་པོ་ཡོད་པ་རེད་ཟེར་གི་འདུག་ད་ཁྱེད་རང་གིས་བལྟས་པ་ན་འདི་འདྲ་ཅིག་དར་དགོས་པ་དེ་ཅིག་དཔེར་ན་ཆ་བཞག་ན་ཅིག་འཕྲོག་བཅོམ་འདྲ་དེ་འདྲ་བྱེད་འོང་ན་སྐབས་དེ་དཔེ་དེ་འཚོ་བ་སྐྱོ་དྲགས་འཚོ་བ་དཀའ་ངལ་ཆེ་དྲགས་དེ་འདྲ་བྱེད་ཀྱི་ཡོད་རེད་པས། ཡང་ན་ཅིག་དཔེ་དེ་ཤེས་ཡོན་བསམ་བློ་གི་གོ་རྟོགས་དེ་དམའ་དྲགས་ཡོང་གི་ཡོད་རེད། ད་གང་ལྟར་དེ་སྔོན་མ་དེ་འབྱུང་ཡ་དེ་ག་འདྲ་བྱས་ནས་འབྱུང་གི་ཡོད་རེད། ད་ད་ལྟ་འདི་རྙོག་དྲ་ཡོང་བསྡད་ཡ་དེ། ད་དེ་ག་རེ་ཟེར་གི་རེད། ཁྲིམས་མེད་པའི་རྐྱེན་གྱིས། ཁོ་ཁྲིམས་ཀྱི་ཏག་ཏག་གི་ཡོད་མ་རེད། དེ་དཔེར་ན་སྔོན་མ་ང་རང་ཚོ་ད་མདོ་སྟོད་སྨད་རེད། གང་ག་ལ་ཨ་ནི་ཁྲིམས་ཀྱི་དབང་སྒྱུར་ཟེར་གི་ཡོད་མ་རེད་བ། དེ་བྱས་ཡོང་དུས་ཨ་ནི་ད་དཔོན་པོ་མང་པོ་བྱས་དཔོན་ཁག་རེ་གཉིས་མང་པོ་བྱས་རེད་བ། ཨ་ནི་དཔོན་པོ་སོ་སོ་སོ་གི་ཅིག་སྣང་བ་གང་ལྟར་བྱས་རེད་བ། དེ་བྱས་ཡོང་དུས་ཁྲིམས་ད་འདི་མི་བསད་ན་ཁྲིམས་འདི་ཡོད་རེད། རྐུ་མ་རྐུ་ན་ཁྲིམས་འདི་ཡོད་རེད། ཇག་པ་བརྒྱབ་ན་ཁྲིམས་འདི་ཡོད་རེད་ཟེར་ག་གེ་ཅིག་ཁྲིམས་གི་གེ་ཡོད་མ་རེད་བ། དེ་བྱས་ཡོང་དུས་ཁྲིམས་མེད་པའི་རྐྱེན་གྱིས་ཨ་ནི་ཅིག་གང་བྱུང་མང་བྱུང་བྱས་བསྡད་ཡ་ཅིག་ཁོ་ཡོང་འདུག་བ་རེད་ད། ད་དེ་ཁྲིམས་ཅིག་ཡོད་པ་ཡིན་ན་ཨ་ནི་དེ་གང་བྱུང་མང་བྱུང་བྱེད་ས་དེ་ཁོ་ཡོང་གི་མ་རེད་བ། ལགས་སོ། དེ་འཇིགས་མེད་ལགས། ད་ད་ལྟ་ཁྱེད་རང་གིས་གོང་དུ་གསུངས་སོང་ལ། ད་ལྟ་རྒན་ལེགས་བཤད་ལགས་ཀྱིས་གསུངས་པ་ཡིན་ན་ཅིག་བོད་ལ་ད་གཙོ་བོ་དེ་ཁྲིམས་ཅིག་མེད་པའི་དེ་ནས་རེད་ཟེར་གི་འདུག་དེ་ཏན་ཏན་ཡིན་གྱི་རེད། ད་བོད་བཙན་པོའི་རྒྱལ་ཁབ་དེ་འཐོར་ཚར་བའི་རྗེས་ལ་བོད་ལ་དཀའ་ངལ་ཆེ་ཤོས་དེ་འཕྲད་སོང་། ད་ལྟ་ཁྱེད་རང་གོང་དུ་དཔེ་དེ་ཅིག་གཙོ་བོ་དེ་བླ་དཔོན་འདྲ་དེ་འདྲ་གི་ལམ་ལུགས་དེ་ཅིག་ད་རེས་ནས་ཁྱེད་རང་ཚོ་དེ་ད་བོད་ལ་དཔེ་དེ་དཀའ་ངལ་ཆེན་པོ་ཅིག་བྱུང་བ་རེད་ཟེར་ཁྱེད་རང་གསུངས་སོང་། ཡིན་ན་ད་ཅིག་བོད་བཙན་པོའི་རྒྱལ་ཁབ་དེ་འཐོར་ཞིག་ཕྱིན་ཚར་བའི་རྗེས་ལ། གལ་སྲིད་ཅིག་བོད་ལ་ཅིག་དཔོན་གྱི་ལམ་ལུགས་དང་བླ་དཔོན་གྱི་ལམ་ལུགས་འདི་ཅིག་དར་མེད་པ་ཡིན་ན་དེ་བས་ཀྱང་སྡུག་རུ་འགྲོ་གི་མ་རེད་པས་ནི། བླ་དཔོན་གྱི་ལམ་ལུགས་དེ་ད་ང་ཚོ་ལ་དར་ནས་ལོ་མང་པོ་ཕྱིན་ཚར་བ་རེད། དེ་སོང་ཙང་བླ་དཔོན་གྱི་ལམ་ལུགས་མ་དར་བ་ཡིན་ན་ཡག་ག་ཡོད་ཡ་དང་སྡུག་ག་ཡོད་ཟེར་ཡ་དེ་ང་ཚོས་ཚོད་དཔག་བྱེད་ཐུབ་ཡ་ཁག་པོ་ཅིག་རེད། ད་ཡིན་ན། འཛམ་བུའི་གླིང་ལ་ང་ཚོ་མིག་དཔེ་ལྟ་ས་གི་ཡར་ཐོན་གྱི་རྒྱལ་ཁབ་སྟོབས་དང་ལྡན་པ་མང་པོ་ཡོད་རེད། འདི་ཚོ་ལ་ཅིག་དམིགས་བསལ་གྱི་བླ་དཔོན་གྱིས་སྐྱོང་དགོས་ཡ་གི་དེ་འདྲ་གནས་སྟངས་ཆགས་ཀྱི་མི་འདུག་ཨ། དེ་བྱེད་དུས་ཙམ་པ་ལ་ང་ཚོ་ལ་བླ་དཔོན་གྱིས་མ་སྐྱོང་ཡིན་ན། དམིགས་བསལ་གྱི་མཐུན་ལམ་མ་ཡོང་ཡ་དང་དེ་ལ་གནོད་ཡ་དེ་ཏན་ཏན་ཡོང་གི་མ་རེད་བསམ་གྱི་འདུག་ངོ་མ། སྤྱི་ལོ་600་ནས་བཟུང་སྟེ་840་རྩ་གྲངས་ཀྱི་བར་དུ་བཙན་པོའི་རྒྱལ་རབས་ཀྱི་ལོ་200་ལྷག་གི་ནང་ལོགས་ལ་བླ་དཔོན་གྱིས་དམིགས་བསལ་སྐྱོང་ཡོད་མ་རེད། དམིགས་བསལ་གྱིས་སྐྱོང་ཡོད་མ་རེད་དེ། ཡུལ་ཁམས་དེ་དེའི་སྐབས་ལ་རྦད་དེ་སྟོབས་དང་ལྡན་པ། དམག་སྟོབས་ལྡན་པ། རྒྱུ་སྟོབས་ལྡན་པ། འཛམ་བུ་གླིང་གི་ཆ་འཇོག་བྱེད་དགོས་ཡ་གི་དེ་འདྲ་གི་རྒྱལ་ཁབ་སྟོབས་ཆེན་པོ་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་བླ་དཔོན་གྱིས་སྐྱོང་ནས། སྐྱོང་པའི་ལོ་རྒྱུས་དེ་ད་ང་ཚོ་ལ་ལོ་1000་ཡར་མར་གྱི་ལོ་རྒྱུས་ཡོད་བསྡད་པ་ཅིག་རེད། ད་བླ་དཔོན་གྱིས་མ་སྐྱོང་ན་འདི་ལས་སྡུག་པ་ཡོད་རེད། ཡག་ག་ཡོད་རེད་ཟེར་དེ་ང་ཚོས་ཚོད་དཔག་ཐུབ་ཁག་པོ་ཅིག་རེད་དེ། དེ་དམིགས་བསལ་བླ་དཔོན་གྱིས་བསྐྱངས་ནས་ཡག་ག་གང་ཡོང་ཡོད་མ་རེད་བསམ་གྱི་འདུག་ངས། ལགས་སོ། དེ་ནས་ད་རྒན་ཐུབ་བསྟན་ལེགས་བཤད་ལགས། ད་ཅིག་སྔར་མེད་གི་དཔེ་དེ་ལུགས་སྲོལ་དེ་ཅིག་ཡག་ག་ཡིན་ན་འདྲ་སྡུག་ག་ཡིན་ན་འདྲ། ཅིག་ལྷག་པར་དུ་ལུགས་སྲོལ་ཟེར་ཡ་དེ་ལུགས་སྲོལ་དང་གོམས་གཤིས་ཟེར་ཡ་དེ་སྡུག་ག་ཅིག་ཡིན་པ་ཡིན་ན་ད་དེ་དཔེ་དེ་བསྒྱུར་བཅོས་གཏང་དགོས་ངེས་རེད་མ་གཏོགས། དེ་ཅིག་སོ་སོ་གི་རིག་གཞུང་ར་སོ་སོ་གི་གོམས་སྲོལ་རེད་ཟེར་ཅིག་ཉར་དགོས་ཡ་གང་ཡོད་མ་རེད་བསམ་གི་འདུག་ད་ཁྱེད་རང་ཅིག་མི་རབས་རྒན་པའི་གྲས་ཡོད་ད་ཅིག་ཐོག་ནས་ཅིག་ད་ལྟ་ད་ལོ་མང་པོ་ཅིག་ཉམས་མྱོང་གསོག་ག་ར་དེ་འདྲ་ཅིག་བལྟས་ཡོང་པ་ཡིན་ན། ཅིག་བོད་པའི་ཡུལ་སྲོལ་གོམས་གཤིས་དང་རིག་གཞུང་འདྲ། ལྷག་པར་དུ་མདོ་ཁམས་ཕྱོགས་ཀྱི་དཔེ་དེ་རིག་གཞུང་ར་འདི་འདྲ་ཡི་ནང་ན་ཅིག་དོར་དགོས་ཡ་དང་། དེ་ནས་གསར་བ་དཔེ་དེ་ཚུར་ལེན་དགོས་ཡ་དེ་ཚོ་ག་རེ་ག་རེ་ར་ཅིག་འདུག་བསམ་གི་འདུག་ད། ད་ད་ལྟ་གོང་དུ་ད་ཧོ་སུང་འཇིགས་མེད་ལགས་གསུངས་པ་དེ་ག་རེད། དཔེར་ན། སྔོན་མ་ཡིན་ན་ཨ་ནི་ཆོས་རྒྱལ་ཚོ་གི་སྐབས་ལ་ཡིན་ན་ཨ་ནི་ཁོ་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ཨ་ནི་དཀྱིལ་དུ་གང་ཅི་ཆོས་རྒྱལ་ཚོ་གི་སྐབས་ལ་ཆོལ་ཁ་གསུམ་ཡོངས་རྫོགས་ཀྱི་དབང་སྒྱུར་བྱས་པའི་སྐབས་ཅིག་བྱུང་བ་རེད། དེའི་གཞུག་ནས་ཆོལ་ཁ་གསུམ་དེ་ཨ་ནི་མཐའ་མ་རེད། དེ་ལ་ཨ་ནི་བོད་སིལ་བུར་ཐོར་བའི་གི་རྗེས་ལ་ཨ་ནི་ཆོལ་ཁ་གསུམ་གྱི་ནང་ནས་ཆོལ་ཁ་གཉིས་དེ། ད་ག་རེ་བས་དེ་བདག་པོ་མེད་མཁན་བཟོ་རེ་ཅིག་ཁོ་དེ་འདྲ་ཅིག་ནས་ལྷག་ནས་ཨ་ནི་ད་ཁོ་དཔོན་པོ་ག་རེ་ཟེར་ཁྲིམས་དང་སྒྲིག་གཞི་ག་གེ་མེད་པ་བྱས་ནས་ཨ་ནི་ག་རེ་ཟེར་ད་ལུང་ཕྱོགས་ནང་གི་དཔོན་ཕྱོགས་ལ་བྱས་ནས་འོ་དེ་འདྲ་བྱས་ནས་བྱས་ཨ་ནི་གནས་ཚུལ་དེ་འདྲ་ཅིག་ཡོང་འདུག་ཡ་དེ་རེད། གཉིས་པ་དེ་ལ་ཨ་ནི་རྩ་བའི་ཤེས་ཡོན་མེད་པའི་གི་རྐྱེན་གྱིས་རེད་ཀྱང་གང་ཅི་སློབ་སྦྱོང་མེད་པའི་རྐྱེན་གྱིས། སློབ་སྦྱོང་མེད་པའི་རྐྱེན་གྱིས་ཨ་ནི་གང་ཅི་མ་ཅི་བྱས་ད་ཨ་ནི་ཅིག་ད་བློ་ཁོག་འདུག་ཟེར་ཡ་ཅིག་རེད་བ། ད་ཁོ་ལ་བློ་ཁོག་ཡོད་རེད་ཅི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 ་ཟེར་ག་བྱས་ནས་ཨ་ནི་དཔེ་དེ་ཧ་ལས་ཁ་བྱས་ནས་ཨ་ནི་ཅིག་བློ་ཁོག་དེ་ཞེ་པོ་ཅིག་ག་རེ་ཟེར་གི་རེད། གལ་ཆེན་པོ་དང་རྩ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཡ་ཅིག་གི་ལུགས་སྲོལ་ཅིག་ཡོད་རེད་བ། བྱས་ཙང་བློ་ཁོག་ཟེར་དེ་གཅིག་བྱས་ན་བློ་ཁོག་ཆེན་པོ་ཟེར་ཡག་པོ་རེད། གཅིག་བྱས་ན་བློ་ཁོག་ཟེར་དེ་མི་ཕོ་ངན་དེ་རེད་བ་ཁོ། དེ་བྱེད་དུས་ད་དེ་རྗེས་དེ་རྩ་ནས་བློ་ཁོག་ཟེར་ཡ་དང་དེ་ཅིག་ཏང་ལི་རྒྱག་ཡ་དང་དེ་རྗེས་དེ་དཔེ་མཚམས་འཇོག་བྱེད་དགོས་དངོས་གནས་དྲང་ན་ད་དུས་ཚོད་དེ་རེད། ག་རེ་ཟེར་ན་ད་ལྟ་རྒྱ་མི་གིས་ང་རང་ཚོ་ལ་དེ་ག་ཚོད་ཀྱི་དཀའ་ངལ་སྤྲད་ནས་ང་རང་ཚོ་ལ་དངོས་གནས་དྲང་གནས་ཀྱི་ད་ཆོལ་ཁ་གསུམ་གྱི་མི་མང་ལ་དེ་ག་ཚོད་ཀྱི་སྡུག་པོ་སྤྲད་བསྡད་པའི་སྐབས་དེ་ལ། ཨ་ནི་ད་ང་རང་ཚོ་གི་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཚང་མ་ལ་རྒྱ་མི་གི་ཐོག་ལ་གང་ཅི་ཁ་ལོག་ས་གཅིག་ལ་ལོག་དགོས་རེད་མ་གཏོགས་ད་ནང་ནས་རྒྱ་འདྲེ་རྒྱག་བསྡད་པ་ཡིན་ན་ད་རྩ་ནས་མ་འགྲིག་གི་ཅིག་རེད། དེ་བྱེད་དུས་ད་ང་རང་ཚོ་རྡོག་རྩ་གཅིག་ཏུ་བསྒྲིལ་ནས་རེད་བ། འོ་ད་སྔོན་མ་གི་རྙོག་དྲ་དེ་ཅིག་ཚང་མ་གི་ད་གང་ཅི་ཕར་མེད་པ་བཟོ་ནས་ད་ང་ཚོ་རྦད་དེ་གཅིག་ཏུ་སྒྲིལ་དགོས་ཡ་དེ་ད་གལ་ཆེ་ཤོས་ད་དུས་ཚོད་འདི་ཆགས་འདུག་རེད། ལགས་སོ། དེ་ནས་འཇིགས་མེད་ལགས། ད་ད་ལྟ་རྒན་ལེགས་བཤད་ལགས་གསུངས་པ་ནང་བཞིན་གྱི་བོད་པ་ཚོ་གི་བསམ་བློ་གི་ཐོག་ནས་རྦད་དེ་གཅིག་སྒྲིལ་བྱེད་ཡ་འདི་གལ་ཆེན་པོ་རེད་གསུངས་སོང་། ད་བོད་པ་ཚོ་ཆ་བཞག་པ་ཡིན་ན་ཅིག་སྔ་མོའི་རྦད་དེ་ཅིག་སོ་སོ་གི་ས་གནས་ཀྱི་བསམ་བློ་དེ་དང་རྦད་དེ་སོ་སོའི་ལུང་ཚན་གྱི་བསམ་བློ་དེ་དང་ཡིན་ན་རྩ་བ་ནས་འགྲིག་གི་མ་རེད་བསམ་གི་འདུག་ད་ལྷག་པར་དུ་རྦད་དེ་ཉེ་བའི་ལོ་ཤས་ཤིག་ནས་ཅིག་བལྟས་ཡོང་ན་བོད་ནང་ལོགས་རྦད་དེ་ཅིག་སྤྱི་སེམས་ཀྱི་སྤྱི་པའི་རྦད་དེ་ལྟ་བ་འདི་ཤུགས་ཆེན་པོ་ཅིག་དར་ཡོང་གི་འདུག་བསམ་གི་འདུག་ད་ད་ལྟ་བྱས་ན་ཅིག་ཁྱེད་རང་གིས་བལྟས་ན་ཅིག་བོད་པའི་བསམ་བློའི་གོ་རྟོགས་དེ་ཚད་ག་ཚོད་ཙམ་ཅིག་སླེབས་འདུག་འདས་པའི་ལོ་རྒྱུས་ར་དེ་འདྲ་ཉམས་མྱོང་ལས་ནས་ག་ཚོད་ཙམ་ད་གོ་རྟོགས་དེ་ཡག་རུ་ཕྱིན་འདུག་བསམ་གི་འདུག་འཇིགས་མེད་ལགས། ད་རྡོ་རྗེ་ཚེ་བརྟན་ལགས། འདི་སྤྱིར་བཏང་གི་དོན་དག་གལ་ཆེན་པོ་ཅིག་རེད། བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་རུག་རུག་ཆགས་ཡག་གི་དུས་ཚོད་ཐེངས་མ་གཉིས་མ་གཏོགས་བྱུང་ཡོད་མ་རེད། གཅིག་དེ་སྲོང་བཙན་སྒམ་པོ་གིས་བོད་ཀྱི་ས་ཁྱོན་ཡོངས་སུ་རྫོགས་པ་དེ་དམག་གི་སྟོབས་ཤུགས་ལ་བརྟེན་ནས་དབང་སྒྱུར་བྱས་པའི་སྐབས་ལ་བོད་ཆོལ་ཁ་གསུམ་གྱི་ས་ཁྱོན་ཡོངས་སུ་རྫོགས་པ་ད་དུང་དེ་ལས་ཀྱང་རྒྱ་ཆེ་བ། ད་ལོ་རྒྱུས་དང་དེ་འདྲ་གི་ཞིབ་ཚགས་པོ་བལྟས་པ་ཡིན་ན་ས་ཁྱོན་ཧ་ཅང་རྒྱ་ཆེན་པོ་རེད། དེ་འདྲ་གཅིག་གྱུར་བདམས་པ་རེད། ལོ་200་ལྷག་ཙམ་གནས་ཐུབ་ཡོད་རེད། ལོ་200་དང་ལྷག་ཙམ་གནས་ཐུབ་ཡོད་རེད། ད་འདིའི་གི་སྐབས་ཀྱི་གཅིག་གྱུར་དེ་དམག་སྟོབས་དང་བཙན་དྲག་དང་དྲག་སྤྱོད་ཀྱི་ཐོག་ནས་གཅིག་གྱུར་བཟོ་རྒྱུ་ཅིག་རེད། དཔེར་ཆ་བཞག་པ་ཡིན་ན་ལོ་རྒྱུས་ཀྱི་ཐོག་ལ་ལི་ཡུལ་ནས་གྲྭ་བ་གཉིས་ཡར་སྲོང་བཙན་སྒམ་པོ་ལ་ཡར་ཐུག་གི་ཡོང་དུས་ཙམ་པ་ལ་ཨ་ནི་ཁོ་ ད་ལམ་ཁ་དང་གཡས་གཡོན་དང་མཁར་གི་ནང་ཕྱི་ནང་དང་དུ་བ་ལ་ད་མི་ཁ་ཤས་ཀྱི་རྐང་པ་བྲེགས་བཞག་པ་དང་ལག་པ་གཏུབ་བཞག་ཡ་དང་མིག་བཀོག་བཞག་ཡ་དང་ཨམ་ཅོག་བཀོག་བཞག་ཡ་མཇིང་པ་གཏུབ་བཞག་ཡ་ད་དེ་འདྲ་རྦད་དེ་ད་ཧང་སང་བ་མང་པོ་རོ་མང་པོ་བཀྲམ་བཞག་ཡོད་རེད། ཨ་ནི་ཁྱེད་རང་སྤྲུལ་པའི་རྒྱལ་པོ་ཅིག་ཡིན་པས་འདི་འདྲ་བཀོག་སོང་ཟེར། ཨ་ནི་འདི་འདྲ་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་སེ་གོལ་གཅིག་བརྡབས་ནས་ཚང་མ་ཡར་སོས་བཅུག་བཞག་རེད་ཟེར་ཡ་ང་ཚོ་ལོ་རྒྱུས་ཀྱི་ཐོག་ལ་དེ་འདྲ་ཞིག་བཤད་ཡོད་རེད། ད་སོས་བཅུག་བཞག་ཡ་དེ་ཁོ་ནང་པའི་ཆོས་ཀྱི་ཐོག་ནས་ཁོ་ཆོས་རྒྱལ་སྲོང་བཙན་སྒམ་པོ་དེ་འཕགས་པ་སྤྱན་རས་གཟིགས་ཡིན་པར་སྒྲུབ་དགོས་ཀྱི་ཡོད་ཙང་། ད་དེ་ལ་སྙིང་རྗེ་བོ་ཟེར་བཞག་ཡ་ཅིག་མ་གཏོགས། གང་ལྟར་བྱས་ན་ལུང་པ་ཁྲིམས་ལུགས་འཇགས་མེད་པའི་ལུང་པ་ཅིག་ལ་དེ་འདྲའི་དབང་སྒྱུར་བྱེད་དགོས་ཀྱི་ཡོད་ན། ཨ་ནི་མི་མང་པོ་བསད་ཀྱི་ཡོད་པ་དང་གཏུབ་ཀྱི་ཡོད་པ་དང་རྐང་པ་གཏུབ་ཀྱི་ཡོད་པ་དང་ད་དེ་འདྲ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེའི་ཐོག་ནས་ལོ་ངོ་200་ལྷག་ཅིག་ལ་བོད་འདི་ཡོངས་སུ་རྫོགས་པ་གཅིག་སྒྲིལ་གནས་ཐུབ་ཡོད་རེད། ད་དེ་ནས་སིལ་བུ་གི་དུས་སྐབས་དང་ད་ད་ལྟ་གི་ལོ་1000་ལྷག་ཅིག་རིང་ལ་བོད་པ་འདི་གཅིག་གྱུར་རྩ་བ་ཉིད་ནས་ཆགས་ཐུབ་ཡོད་མ་རེད། ད་ས་སྐྱ་དང་འབྲི་གུང་གི་རྒྱབ་ཡོད་རེད། ས་སྐྱ་ནང་ལོགས་རྒྱབ་ཡོད་རེད། ད་དགེ་ལུགས་དང་རྙིང་མ་རྒྱབ་ཡོད་རེད། དགེ་ལུགས་དང་བཀའ་བརྒྱུད་རྒྱབ་ཡོད་རེད། ཉེ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ན། གཞུང་དང་བླ་བྲང་མ་མཐུན་པའི་གི་དཀའ་ངལ་ཞེ་པོ་བྱུང་ཡོད་རེད། དེ་ནས་མར་ཡོང་པ་ཡིན་ན། ར་སྟག་གི་དོན་རྐྱེན་བྱུང་ནས་བོད་གཞུང་ནང་ལོགས་ལ་ཡིན་ན་དེ་འདྲའི་གི་རྦད་དེ་ཛ་དྲག་གི་རྙོག་དྲ་ཆེན་པོ་བྱུང་ཡོད་རེད། འདི་ཚོ་ཡོངས་སུ་རྫོགས་པ་དངོས་ཡོད་ཀྱི་ལོ་རྒྱུས་རེད། ད་ད་ལྟ་ང་ཚོ་བོད་ཤོར་བ་ནས་བཟུང་སྟེ་ད་ལྟ་གི་ད་མི་ལོ་50 60་འདི་ནང་ལ། བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་དེ་སྔ་མ་དང་མ་འདྲ་བའི་ཐོག་ནས་སེམས་ཐག་ཉེ་རུ་ཉེ་རུ་ཚུར་རུག་རུག་དང་རྡོག་རྩ་གཅིག་ཏུ་སྒྲིལ་རུ་སྒྲིལ་རུ་ཡོང་གི་ཡོད་རེད། ད་འདི་ཡོང་གི་ཡོད་པའི་རྒྱུ་མཚན་འདི་ག་བ་ཐུག་སོང་བ་རེད་ཟེར་ན། ད་གིན་ཁྱེད་རང་གོང་དུ་བཤད་པ་ནང་བཞིན་གྱི་ཅིག་མི་རིགས་ཀྱི་ལྟ་གྲུབ་སད་སོང་ཅིག་བག་ཆགས་སད་སོང་བ་རེད་ཟེར་ཡ་གི་བཟོ་འདྲ་བོ་ཅིག་བཙན་པོའི་སྐབས་ཀྱི་སྙིང་སྟོབས་སད་སོང་བ་རེད་ཟེར་ཡ་འདྲ་བོ་དེ་འདྲ་ཡིན་མིན་ངས་ཤེས་ཀྱི་མེད་དེ། ངས་འདི་གསལ་པོ་གསལ་རྐྱང་ཅིག་ག་རེ་མཐོང་གི་འདུག་ཟེར་ན། འདི་ཚང་མ་རྒྱལ་བ་སྐུ་ཕྲེང་14་པ་གི་བཀའ་དྲིན་རེད། དེ་རྦད་དེ་ཚིག་ཐག་བཅད་ནས་བཤད་ཐུབ་པ་ཅིག་ཆགས་ཀྱི་འདུག་རྒྱལ་བ་རིན་པོ་ཆེ་གི་མཛད་རྗེས་དེ་ད་ང་ཚོ་སྡོམ་འདྲ་བོ་ཅིག་རྒྱག་དགོས་པ་ཡིན་ན། བོད་མི་རིགས་ཀྱི་སྤོབས་པ། བོད་མི་རིགས་ཀྱི་སྤོབས་པ་དེ་འཛམ་བུའི་གླིང་གི་མི་རིགས་གང་དང་རྒྱལ་ཁབ་གང་གི་རྩ་ལ་སོང་ཡིན་ན་ང་བོད་པ་ཅིག་ཡིན་ད་ཟེར་ཡ་གི་གཉའ་ཞུམ་མ་དགོས་པ། སྤོབས་པ་དེ་རྒྱལ་བ་རིན་པོ་ཆེ་གི་མི་ལོ་60་ཐམ་པ་གི་ནང་ལ་འཛམ་བུའི་གླིང་ལ་བོད་པ་གི་ཆོས་རིག་གཞུང་ངོ་སྤྲོད་དང་བོད་པ་གི་མི་རིགས་ངོ་སྤྲོད། བོད་པ་གི་མི་རིགས་ལ་བསྟོད་བསྔགས་གནང་ནས་བོད་པ་གི་མི་རིགས་ཀྱི་མགོ་འཕང་དེ་ཡར་བཏེགས། བོད་པ་གི་མི་རིགས་ཀྱི་སྤོབས་པ་དེ་ཡར་བཏེགས་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་གི་ད་སྐུ་ཚེའི་ནང་གི་མཛད་རྗེས་གལ་ཆེ་ཤོས་ཅིག་རེད། མཛད་རྗེས་གཞན་དག་དེ་ག་རེ་རེད་ཟེར་ན། ཁོང་གིས་ལོ་འདི་འདྲ་ཅིག་གི་རིང་ལ་སྐུ་ངལ་བསྐྱོན། ཕྱག་ལས་གནང་ནས་ད་རང་བཞིན་གྱི་བོད་མི་ཡོངས་སུ་རྫོགས་པ་དེ་རུག་རུག་ཆགས་ཡ་འདི་རེད། ད་འདི་སྲོང་བཙན་སྒམ་པོ་གི་སྐབས་ཀྱི་དམག་རྒྱབ། རྐང་པ་བཅད། ལག་པ་བཅད། ཨམ་ཅོག་བཅད། མཇིང་པ་གཏུབ། དེ་འདྲ་རྩ་བ་ཉིད་ནས་མེད་པའི་ཐོག་ནས་ཨ་ནི་ཞི་བདེ་དང་རང་དབང་དང་དང་བླངས་ཀྱི་ཐོག་ནས་ད་རང་བཞིན་གྱི་ཚུར་འདུས་ཡོང་གི་ཡོད་རེད། དེ་ད་ལོ་རྒྱུས་ཀྱི་ཐོག་གི་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་བྱེད་དུས་ཙམ་པ་ལ་འདི་རྒྱུན་རིང་པོ་གནས་ཐུབ་ཀྱི་རེད་ལ། ད་འདི་ང་ཚོ་བོད་མི་གི་ད་མ་འོངས་པ་ག་རེ་ཆགས་མ་ཆགས་ཟེར་ཡ་དེ་གི་མ་རྩ་འདྲ་བོ་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་རྒན་ལགས་ཤིག་ལ་ད་ད་ལྟ་འཇིགས་མེད་ལགས་ཀྱིས་ཅིག་བོད་ཀྱི་ལོ་རྒྱུས་དང་དེ་འདྲ་སྦྱར་ནས་རྦད་དེ་ཅིག་ད་བོད་པ་ཚོ་གཅིག་སྒྲིལ་ཡོང་གི་ཡོད་པ་འདི་རྦད་དེ་མང་པོ་ཅིག་གསུངས་སོང་། ད་ཁྱེད་རང་ལ་མཚོན་པ་ན་ཁོ་རང་གིས་ད་ལྟ་འཇིགས་མེད་ལགས་ཀྱིས་གསུང་ཡ་དེ་ད་ལོ་རྒྱུས་དང་དེ་འདྲ་རྦད་དེ་འདས་པའི་ཉམས་མྱོང་བ་རྦད་དེ་ཞིག་ནས་རྦད་དེ་གསུངས་པ་ཅིག་རེད། ད་ཁྱེད་རང་ཅིག་ཆ་བཞག་པ་ཡིན་ན་ཅིག་འཚོ་བ་དངོས་ཀྱི་ནང་སྔོན་ཆད་ན་འདི་འདྲ་ཅིག་བོད་པ་ཚོ་ཅིག་མཐུན་སྒྲིལ་ཡོང་ཡོད་པའི་ཅིག་དེ་འདྲ་དུས་ཚོད་བྱུང་ཡོད་རེད་བསམ་གི། ཅིག་ལྷག་པར་དུ་བོད་པ་ཚོ་དཀའ་ངལ་ཡོང་བའི་སྐབས་དེ་མཐུན་སྒྲིལ་བྱེད་ཀྱི་རེད། ཡང་དཀའ་ངལ་མེད་པའི་སྐབས་དེ་འཐུས་ཤོར་འགྲོ་གི་རེད། དེ་འདྲ་གསུང་མཁན་འདུག་དེ་ཁྱེད་རང་གི་རྦད་དེ་ཉམས་མྱོང་ར་དེ་འདྲ་ཞིག་བས་ན་བོད་པ་ཚོ་ཅིག་ད་ལྟའི་མཐུན་སྒྲིལ་འདི་ར་མཐུན་སྒྲིལ་གྱི་ལས་འགུལ་འདི་ཚོ་རྒྱུན་ག་ཚོད་སུ་སྐྱོང་ཐུབ་ཀྱི་རེད་བསམ་གྱི་འདུག་ད་ད་ལྟ་གོང་དུ་འཇིགས་མེད་ལགས་གསུངས་པ་དེ་ག་རེད། ག་རེ་ཟེར་ན། ང་ཚོ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ད་གཅིག་ཏུ་སྒྲིལ་ཡ་གཅིག་གི་དུས་ཚོད་དེ། ཆོས་རྒྱལ་ཚོའི་སྐབས་ལ་སྔ་མ་ཅིག་བྱུང་ན་མ་དེ་གཞུག་ནས་ཕལ་ཆེར་ཅིག་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་སྐད་བྱུང་བསྡད་ཡོད་ས་མ་རེད། དེ་བྱས་ཏེ་ད་རེས་ང་རང་ཚོ་ཆོལ་ཁ་གསུམ་དེ་གཅིག་ཏུ་སྒྲིལ་ཡ་དེ། གཅིག་ཏུ་སྒྲིལ་ཡ་ག་ད་ད་ལྟ་ཡོང་བསྡད་ཡ་དེ། ཨ་ནི་འཇིགས་མེད་ལགས་གསུངས་པ་དེ་ག་རེད། ཨ་ནི་དེ་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14་པ་གི་ཐུགས་རྗེ་བཀའ་དྲིན་རང་གི་ཐོག་ནས་ད་ང་རང་ཚོ་ཆོལ་ཁ་གསུམ་གྱི་མི་ཡོངས་སུ་རྫོགས་པ་ད་ང་ཚོ་བོད་པ་ཡིན་བསམ་པ་གི་ཅིག་སྤོབས་པ་སྐྱེ་ཡ་ཆེད་དུ་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ཀྱི་འོག་ལ་ད་མི་གཅིག་ཡིན། ང་རྒྱལ་བ་རིན་པོ་ཆེའི་མི་ཡིན་བསམ་པ་ཅིག་རེད་བ། ད་དེ་འདྲ་གི་སྤོབས་པ་ཅིག་སྐྱེ་ཡ་དེ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་དེ་ཡོང་བསྡད་པ་དེ་ཀུ་སེ་བ་རང་རེད། ད་ཡོང་ཡ་དེ་གི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དེ། རྒྱལ་བ་སྐུ་ཕྲེང་14་པ་གི་ཨ་ནི་1950་ཐམ་པ་ལོ་ལ་རྒྱལ་སྲིད་ཆོས་སྲིད་བཞེས་ནས་བཟུང་སྟེ་ལ། ཨ་ནི་བོད་མི་རིགས་དང་བོད་རྒྱལ་ཁབ་དང་། བོད་མི་མང་གི་དོན་དག་ཁོ་ན་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་ཚེ་ཧྲིལ་པོ་དེ་གང་ཅི་བཏང་བ་རེད་ད། རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐོབ་ཐང་དང་རྒྱལ་བ་རིན་པོ་ཆེ་གི་ཅིག་ད་དེ་འདྲ་གི་ཐོག་ལ་ཨ་ནི། ད་རྒྱུན་ནས་ཉི་མ་གཅིག་དེ་འདྲ་གསུངས་མྱོང་མ་རེད། ད་རྒྱལ་བ་རིན་པོ་ཆེ་ཞལ་ནས་མ་ལ་སོ་སོ་སྒེར་གྱི་ཐོབ་ཐང་ཟེར་དེ་ད་གསུངས་མྱོང་མ་རེད། བོད་མི་རིགས་དང་བོད་རྒྱལ་ཁབ་དང་ཨ་ནི་བོད་པ་ཐོག་ལ་ཁོ་རང་གི་རྒྱལ་བ་རིན་པོ་ཆེ་གི་ད་གང་ཅི་ལོ་60་ཚར་གཅིག་ལ་ད་བོད་མི་རིགས་ཀྱི་ཐོག་ལ་དཀའ་ལས་བསྐྱོན་ནས་ད་ལྟ་འཛམ་བུ་གླིང་ནང་ལ་ད་བོད་པ་རེད་ཟེར་དུས་ས་དང་ཨ་ནི་ཅིག་ག་རེ་ཟེར་གི་རེད། ད་ངོ་ཚ་མི་དགོས་ཅིག་རྟག་པར་རྒྱལ་གཅེས་བྱས་ནས་འགྲོ་ཆོག་ཅིག་རེད་བ། སུ་ཡིན་གི་མི་ཡིན་ཟེར། ང་ཏཱ་ལའི་བླ་མ་མི་ཡིན་ཟེར་དུས་ས་དང་ཅིག་སྤོབས་པ་བྱས་ནས་བཤད་ཆོག་ཅིག་རེད་བ། ད་ད་ལྟ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རང་གི་ཐོག་ནས་ང་ཚོ་འདི་བྱུང་ཚོད་རེད། མ་འོངས་པ་ལ་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱི་ད་ཆོལ་ཁ་གསུམ་དེ་གཅིག་ཏུ་སྒྲིལ་ཡ་དེ་ད་ཤུགས་ཆེ་རུ་འགྲོ་གི་མ་གཏོགས་དེ་རྩ་ནས་ཉམས་ཆག་འགྲོ་གི་མ་རེད་དྲན་ཏེ་ང་སྤོབས་པ་ཡོད། ལགས་སོ། དེ་འདི་ད་ང་ཚོ་ཁ་པར་ལེན་རྒྱུ་འདི་འགོ་ཚུགས་ཀྱི་ཡིན། ཁ་པར་དང་པོ་དེ་རྡ་རམ་ས་ལ་ནས་ཡིག་ཆུང་ལགས་ཁ་པར་འདུག་ཡིག་ཆུང་ལགས་ཁྱེད་རང་ཁ་པར་ཐོན་ཡོད། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་ང་ཧོར་གཙང་འཇིགས་མེད་ལ་དྲི་བ་ཅིག་ཡོད། ཨ་ནི་དྲི་བ་དེ་ག་རེ་ཡིན་ཟེར་ན། ང་རང་ཚོའི་ད་བོད་ནང་ལ་གསེར་རྟ་ཕྱོགས་ལ་ཅིག་འདྲ་ཅིག་འདུག་རྔ་བ་ཕྱོགས་ལ་མི་འདྲ་ཅིག་འདུག་དེ་རང་དེ་ཚོ་ཚང་མ་ལ་རྒྱ་མི་གིས་བཀག་འགོག་བྱེད་ཀྱི་མ་རེད་པས་ལབ་ནས་དེ་འདྲའི་དྲི་བ་བཏང་ཡ་དེ་ང་རང་འདྲ་ཅིག་གི་བསམ་ཚུལ་ཡིན་ན་འདྲ། ངའི་དྲི་བ་དེ་ཡིན། དྲི་བ་དེ་བཏང་སྟངས་ལ་རྒྱ་མི་ལ་ཕོ་ཅིག་རྩ་འཛུགས་ཅིག་ལ་ཡ་གི་འབོད་སྐུལ་འདྲ་ཅིག་ཆགས་ཀྱི་མི་འདུག་འདྲ་ལབ་ནས་ངས་ཁོ་ལ་དྲི་བ་བཏང་ཡ་ཡིན། ལགས་སོ། འཇིགས་མེད་ལགས་དེ་ཅིག་ལན་ཅིག་གསུང་རོགས་གནང་། དེའི་སྐོར་ལ་ངས་སྐད་ཆ་ཅིག་བཤད་མེད་བསམ་སོང་། དེའི་དྲི་བ་དེ་ཨ་ནི་དེ་གསུང་མཁན་རྣམ་པ་ཚོ་ལ་བཏང་པ་ཡིན་ན་དེ་ཏག་ཏག་འཕྲོད་ཀྱི་ཡོད་རེད། ད་ཡིན་ན་ཁོང་ཚོ་གིས་ངའི་ཕྱག་རོགས་རྣམ་པ་གཉིས་ཀྱིས་གསུང་ཡ་དེ་ཁོ་ཡང་དངོས་ཡོད་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། ད་ཅིག་བོད་པ་གི་ནང་ཁུལ་ལ་ཕར་ཅིག་ད་གསོད་རེས་དང་ཅིག་གཏུབ་རེས་དེ་འདྲ་བྱས་པ་ཡིན་ན་ཅིག་བཏང་སྙོམས་སོང་འདྲ་བོ་ཅིག་བྱས་ཡང་ཕར་བཞག་བཞག་ཡ་ཅིག་དང་། དེ་འདྲ་གི་གནས་སྟངས་ཅིག་ད་དངོས་ཡོད་གནས་ཚུལ་གི་ཐོག་ལ་ཡོང་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ངས་དྲི་བ་བཏང་གཉིས་ལ་ག་རེ་ཞུ་གི་ཡོད་ཟེར་ན། ཨ་ནི་དེ་གསུང་མཁན་ལ་དེ་ཡ་དྲི་བ་བཏང་པ་ཡིན་ན་དེ་གསལ་རུ་ཆགས་ཀྱི་རེད་བསམ་གྱི་འདུག་མ་ད་དེ་ཡིན་ན་ད་ལྟ་ངས་འདི་ཅི་རེད་འགྲོ་ག་བསམ་གྱི་འདུག་འཇིགས་མེད་ལགས་ཅིག་གལ་སྲིད་ཅིག་ནང་འཁྲུག་མ་བྱེད་སྐུ་སྐྱོན་མ་བྱེད་འདི་བས་དེ་རྒྱ་ནག་གཞུང་གིས་དྲག་གནོན་བྱེད་དགོས་ཡ་དེ་འདྲ་གང་མ་རེད་བ། ཅིག་རྒྱ་ནག་གཞུང་གིས་ཡིན་ན་སྤྱི་ཚོགས་བདེ་འཇགས་དང་བོད་ནས་མི་རིགས་མཐུན་སྒྲིལ་དགོས་ཟེར་གྱི་ཡོད་རེད། འདི་བས་དེ་རྒྱ་ནག་གཞུང་གི་ངོས་ནས་ཡིན་ན་ཅིག་ཡག་ག་ཅིག་མ་རེད་བས་འདི། རེད། ད་སྤྱིར་བཏང་གི་མི་རིགས་མཐུན་སྒྲིལ་ཡོང་ས་གནས་བདེ་འཇགས་ཡོང་པ་ཡིན་ན་སྤྱིར་བཏང་གི་ཡག་ག་ཆགས་ཀྱི་ཡོད་རེད་དེ། བོད་མཐུན་སྒྲིལ་ཡོང་བོད་མཐུན་སྒྲིལ་བོད་མི་རིགས་བདེ་འཇགས་ཡོང་ཡ་ཡིན་ན་རྒྱ་ནག་ལ་དགོས་ཡ་དེ་མ་རེད། ད་དེ་ང་ཚོས་གསལ་བོ་ཤེས་ཀྱི་རེད། ད་ཁོ་དོན་དག་མང་པོ་ཅིག་ན་རྒྱ་ནག་གི་རྦད་དེ་དོན་དག་མང་པོ་ཅིག་གི་ཕྱོགས་ཡོངས་ནས་ཁོ་མི་རིགས་ཀྱི་སྐད་ཡིག་ཉམས་ཡ་དང་མི་རིགས་ཀྱི་ངོ་བོ་ཉམས་ཡ་དང་མི་རིགས་ཀྱི་འདུ་ཤེས་འཛིན་སྟངས་ཉམས་ཡ་དང་། མི་རིགས་ཆད་པོ་ཆགས་ཡ་དང་མི་རིགས་རུལ་སུངས་དུ་གྱུར་ཡ་གི་དེའི་ལས་འགུལ་དེ་སྤེལ་དང་སྤེལ་བཞིན་པ་རེད། ད་ལོ་རབས་90་པ་ནས་བཟུང་སྟེ་དེ་ཤུགས་ཆེ་རུ་ཆེ་རུ་སྤེལ་ཡོང་གི་ཡོད་རེད། དེ་བྱེད་དུས་སྤྱིར་བཏང་མི་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅིག་ས་གནས་ས་གནས་ཀྱི་དམ་བཅའ་བཞག་ནང་ཁུལ་མ་བྱེད་ཡ་འཕྲོག་བཅོམ་བྱེད་མ་དགོས་ཡ་མི་བསད་རེས་བྱེད་མ་དགོས་ཡ་དེ་རྒྱ་ནག་དབུས་གཞུང་དགའ་སྤྲོ་སྐྱེ་དགོས་ཡ་ས་གནས་ཀྱི་གཞུང་དེ་ཚོ་དགའ་སྤྲོ་སྐྱེ་དགོས་ཡ་ཅིག་ཆགས་དགོས་ཀྱི་ཡོད་རེད་དེ། དེ་ལས་ལྡོག་སྟེ་བོད་པ་སྡུག་རྡོག་རྡོག་ཅིག་ཆགས། བོད་པ་རིག་རིག་ཅིག་ཆགས། བོད་པ་གིས་སོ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 ་ལ་བདག་པོ་རྒྱག་ཡ་གི་འགོ་ཅིག་ཚུགས་ཡོང་དུས་ཙམ་པ་ལ་དེ་རྒྱ་ནག་ཁོ་རང་གི་སྲིད་ཇུས་ཀྱི་དམིགས་ཡུལ་དེ་དང་འགལ་ཟླ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཁོ་དགའ་ཡ་གི་ཚབ་ལ་མ་དགའ་ཡ་ཅིག་ཆགས་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། ལགས་སོ། དེ་ནས་ང་ཚོ་མཚམས་འདི་ནས་བལ་ཡུལ་ནས་སེང་གེ་ལགས་ཁ་པར་འདུག་སེང་གེ་ལགས་ཁྱེད་རང་ཁ་པར་ཐོན་ཡོད། ལགས་སོ། ང་བསམ་ཚུལ་གཅིག་དང་དྲི་བ་གཅིག་ཞུ་ཡ་འདུག་ལགས། ལགས་སོ། གསུང་རོགས་གནང་། ཨ་ནི་བསམ་ཚུལ་དེ་ད་ང་ཚོ་ལྷག་དཀར་གྱི་ཉིན་མོ་ཡིན་ན་ང་ཚོ་བོད་པ་ཚང་མས་དེང་སང་ཨ་ནི་བོད་ཆས་དེར་གོན་ན་ཡག་པོ་འདུག་ཟེར་ནས་ང་ཚོ་ག་ས་ག་ས་བསྡད་དུས་ཨ་ནི་འཇིགས་མེད་ལགས་དང་དེ་ག་རེ་ཚེ་བརྟན་རྡོ་རྗེ་ཁྱེད་རང་གཉིས་བོད་ཆས་དེ་ཚོ་རྩ་ནས་གོན་མི་འདུག་ག་དུས་ཡིན་ན་དེ་འདྲའི་ཁ་བརྡ་རྐྱང་རྐྱང་བྱས་ནས་ཨ་ནི་དེ་རུ་བྱས་དུས་བློ་ཕམ་དཔེ་འདུག་རྗེས་མ་ནས་ཨ་ནི་ཀྱི་ཉིན་མོ་དེ་ལ་བོད་ཆས་ཡག་པོ་གོན་ན་འདུག་ལ། ཨ་ནི་འཇིགས་མེད་ལགས་ལ་དྲི་བ་དེ། ད་ལྟ་སྲོང་བཙན་སྒམ་པོ་རྒྱལ་པོ་སྲོང་བཙན་སྒམ་པོའི་སྐོར་མང་པོ་ཞིག་གསུངས་སོང་། ཨ་ནི་སྲོང་བཙན་སྒམ་པོ་གིས་ད་དེ་འདྲའི་ཆོས་གཞིས་ཆེན་པོ་ཅིག་ཞུ་ཅིག་བྱས་ཡོད་ན་ཨ་ནི། སྲོང་བཙན་སྒམ་པོའི་མནའ་མ་ཨ་ནི་རྒྱ་མོ་ཅིག་རྒྱ་ནག་ནས་ཡར་ཁྲིད་ཡ་དང་མནའ་མ་བལ་ཡུལ་ནས་བལ་བཟའ་ཅིག་ཕར་ལེན་དགོས་ཡ་གི་རྒྱུ་མཚན་གནད་འགག་ག་རེ་ཐུག་པ་རེད། བོད་པ་གི་བུ་མོ་གི་མ་ལོ་བ་རེད་པས་ཟེར་ནས་དེ་དྲི་བ་དེ་ཞུ་ཡ་ཡིན། ལགས་སོ། དྲི་བ་དེ་མ་ལེན་གོང་ང་ཚོ་དེ་རྡ་རམ་ས་ལ་ནས་འཕྲིན་ལས་ལགས་ཁ་པར་འདུག་འཕྲིན་ལས་ལགས་ཁྱེད་རང་ཁ་པར་ཐོན་ཡོད་གསུང་རོགས་གནང་། ཨ་ནི་ལན་དེ་མཉམ་དུ་ཕུལ་གི་ཡིན། ལགས་ལགས་སོ། ད་ང་ལ་དམིགས་བསལ་དྲི་བ་ཞིག་མི་འདུག་ད་ཡིན་ན་ཡང་ད་ལྟ་འཇིགས་མེད་ལགས་ཀྱིས་གསུངས་སོང་། ད་ང་ཚོའི་སྤྱི་ཚོགས་ནང་ལ་ཅིག་རྙོག་དྲ་མང་པོ་ཅིག་མི་མང་གིས་བཟོས་པ་མ་རེད། མི་ཁ་ཅིག་གིས་བཟོས་པ་རེད། ད་ག་རང་རེད། འཕྲིན་ལས་ལགས་འཇིགས་མེད་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་ཁྱོད་རང་འདྲ་བོ་ཅིག་ན་བོད་ཀྱི་ལོ་རྒྱུས་ནང་ནག་ཐིག་བཟོ་མཁན་གྱི་ལོ་རྒྱུས་ནང་རྙོག་དྲ་བཟོ་མཁན་གྱི་མི་གཅིག་རེད། ཨ་ནི་ཐུབ་བསྟན་ལེགས་བཤད་འདྲ་ཟེར་ན་ཁྱོད་རང་གི་དོ་དགོང་གཅིག་མཐུན་སྒྲིལ་གྱི་སྐོར་ལ་ཅིག་བཤད་གི་འདུག་ཁྱོད་རང་གི་བསམ་བློ་ཅིག་བཏང་དགོས་རེད། ཁྱོད་རང་རྣམ་པ་གཉིས་ཆ་འདྲ་ཟེར་ན་བོད་ཀྱི་དོ་རང་མཐུན་སྒྲིལ་གྱི་སྐོར་ལ་སྐད་ཆ་བཤད་གི་ཐོབ་ཐང་ཡོད་མ་རེད། ཁྱོད་རང་གཉིས་ཀྱི་ལོ་རྒྱུས་དང་སྤྱི་ཚོགས་ཐོག་ལ་རྙོག་དྲ་བཟོ་བསྡད་མཁན་གཉིས་རེད། རྗེས་མ་དེ་འདྲ་མ་བཟོ་རོགས་གནང་རོགས་ཞུ་གི་ཡོད། བོད་ཕྱི་ ལགས་སོ། ཐུགས་རྗེ་ཆེ། ད་ཁྱེད་རང་གི་དེ་རིང་ཁྱེད་རང་ཁ་པར་བཏང་བ་དེ་ཐུགས་རྗེ་ཆེ། ཡིན་ན་སྒེར་གྱི་ངོས་ནས་སྒེར་གྱི་ན་ཚ་དེ་ང་ཚོ་སྤྱི་པའི་དུས་ཚོད་ཀྱི་ནང་ད་དེ་ཅེ་མ་གསུངས་ན་ཡག་པོ་འདུག་དེ་ནས་ད་ལན་དེ་མི་དགོས་ཅེ། དང་པོ་དེ་འཇིགས་མེད་ལགས་ད་བོད་ཀྱི་བཙུན་མོ་གི་དེ་སྐོར་དེ་ལན་ཐུང་ཙམ་ཅིག་གསུང་རོགས་གནང་། བལ་ཡུལ་གྱི་ད་ལྟ་ཅིག་བཏང་ཡ་དེ་རེད་པས། རེད་རེད་རེད། དེ་ག་རེ་བཤད་སོང་། སྲོང་བཙན་སྒམ་པོ་ལ་ག་རེ་ཞིག་མཛད་རྗེས་ཆེན་པོ་འདུག་ལབ་སོང་། ཨ་ནི་དེ། ཡིན་ན་ད་བཙུན་མོ་དེ་རྒྱ་མོ་ར་བལ་མོ་གཉིས་སུ་ཡོད་རེད་པ། ཨ་ལེ་ཨ་ལེ། ཨོ། ད་དེ་ངས་ལྟ་བ་བྱས་པ་ཡིན་ན་དེ། ལོ་བརྒྱ་དེ་ཚོ་ཆུང་དྲགས་མེད་འགྲོ་བསམ་གྱི་འདུག་སྤྱིར་བཏང་གི་འཛམ་བུ་གླིང་ཐོག་ལ་རྒྱལ་ཁབ་ཁག་ཕན་ཚུན་བར་ལ་མི་རིགས་གཞན་གྱི་བཙུན་མོ་བླངས་བཞག་ཡ་དེ་འདྲ་མང་པོ་ཡོད་རེད། དེ་སོ་སོ་གི་རྒྱལ་ཁབ་ནང་ལ་ཁོ་རང་ལ་བཙུན་མོ་ཡོང་བའི་གི་བུ་མོ་མེད་སོང་བ་རེད་པས་ཟེར་ཡ་དེ། བཙུན་མོ་གཅིག་ལེན་དང་མ་ལེན་ཟེར་ཡ་དེ་དོན་དག་ཞེ་པོ་ཅིག་དེ་འདྲ་གི་རླབས་ཆེན་པོ་དང་དེ་འདྲ་གལ་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ང་རའི་བསམ་སྟངས་དེ་ཅིག་ཡིན། ཨ་ནི་ཁོ་རང་གི་གཏམ་གྱི་ག་རེ་ཟ། ལགས་སོ། ད་ཅིག་ད་དེ་སྒེར་གྱི་ན་ཚ་ར་ཅིག་རེད། ད་དེ་ད་ལན་ཕུལ་མི་དགོས་པ་བྱས། དེ་ད་ལྟ་ང་ཚོ་ད་དེ་ཅིག་ཁ་པར་མང་པོ་ཅིག་ཡོང་གི་འདུག་དྲི་བ་མང་པོ་ཅིག་ཡོང་གི་འདུག་ར། ཡིན་ན་ད་ང་ཚོ་དེ་རིང་འདི་མཇུག་བསྡུ་ཞུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་བྱེད་ས་དེ་རྡ་རམ་ས་ལའི་མདོ་སྟོད་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཁང་གི་སྤྱི་ཁྱབ་དྲུང་ཆེ་སྒ་བ་ཐུབ་བསྟན་ལེགས་བཤད་ལགས་དང་། དེ་ནས་བོད་ཀྱི་ལོ་རྒྱུས་ཉམས་ཞིབ་པ་ཧོར་གཙང་འཇིགས་མེད་ལགས། དེ་ག་ནང་བཞིན་བོད་ཀྱི་བང་ཆེན་གསར་འགོད་ཚགས་པར་གྱི་གསར་འགོད་པ་བསོད་ནམས་ཚེ་རིང་བཅས་རེད། རྣམ་པ་ཚོ་ཚང་མ་ལ་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་པཎ་ཆེན་སྐུ་ཕྲེང་བཅུ་པ་དགོངས་པ་རྫོགས་ནས་ལོ་24་འཁོར་བའི་རྗེས་དྲན་གྱི་སྐབས་འདི་རྒྱ་གར་རྡ་རམ་ས་ལ་པཎ་ཆེན་སྐུ་གོང་མའི་མཛད་རྣམ་གསར་བ་ཞིག་ཐོན་ཡོད་པ་དེའི་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་དེ་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ། དེ་ནས་མཐའ་མཇུག་དེ་མཐུན་སྒྲིལ་གྱི་རང་སྒྲ་ཞེས་པའི་གླུ་དབྱངས་ཤིག་གསན་རོགས་གནང་། གླུ་དབྱངས་འདི་ཐོག་མར་བོད་ནས་དར་ཏེ་སྔ་ལོ་བོད་གཞུང་ཟློས་གར་ཚོགས་པས་བསྐྱར་དུ་བླངས་པ་ཞིག་རེད།